ལས་རིམ་གསན་གཟིགས་གནང་མཁན་ཚང་མ་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གཏོང་བའི་སྐུ་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་། འཛམ་གླིང་ནང་གཉན་ནད་རེག་དུག་གི་ནད་ཨེ་ཙི་ཞེས་པའི་ཉེན་ཁ་དང་ནད་གཞི་དེ་འགོག་ཐབས་ལ་འཛམ་གླིང་ནང་ལས་འགུལ་སྤེལ་རྒྱུར། དེ་བཞིན་བོད་མིའི་སྤྱི་ཚོགས་ནང་ནད་གཞི་དེ་སྔོན་འགོག་དང་བཅོས་ཐབས་སྤྱི་སྒེར་གྱི་དོ་སྣང་དང་འགན་འཁུར་ལེན་ཕྱོགས་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་གི་བགྲོ་གླེང་ནང་དུ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་བདེ་ལེགས་སྨན་ཁང་གི་སྤྱི་ཚོགས་འཕྲོད་བསྟེན་འགན་འཛིན་ཚེ་རིང་དཔལ་སྒྲོན་ལགས་དང་། ཨ་རིའི་ནིའུ་མེག་སི་ཀོ་མངའ་སྡེ་ནས་ཕྱི་ལུགས་སྨན་པ་ཀུན་བདེ་གླིང་བསོད་ནམས་དཔལ་ལྡན་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་ཐེངས་འདིའི་གསར་འགྱུར་གྱི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་ནང་ལ་ལམ་སྒྲོན་སློབ་གྲྭར་གཟིགས་སྐོར་དང་། དེ་རྗེས་ཟངས་མདོག་དཔལ་རིའི་ལྷ་ཁང་གསར་བཞེངས་ཀྱི་དབུ་འབྱེད་གནང་བའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་གཞུང་འབྲེལ་གཟིགས་སྐོར་གནང་ཡོད་པའི་སྐོར་དང་། ད་ག་ནང་བཞིན་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ས་ཁུལ་གྱི་ནང་ལ་ཞི་དྲག་གི་ལས་དོན་རྒྱ་ཆེ་བྱེད་བཞིན་པའི་གནས་ཚུལ་གྱི་སྐོར་དང་། དེ་བཞིན་ཧོང་ཀོང་གི་མི་མང་ཚོས་གཞུང་གི་སློབ་གསོའི་སྲིད་བྱུས་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་གི་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ལ་དྭགས་ཀྱི་ནང་ལ་ཉིན་གྲངས་20་ཙམ་གྱི་རིང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེའི་ཐོག་ལ་ཆིབས་བསྒྱུར་གནང་ཡོད་པ་ལྟར། ད་རེས་ཉེ་ཆར་གཟའ་འཁོར་འདིའི་ནང་ལ་ལམ་སྒྲོན་སློབ་གྲྭར་ཆིབས་བསྒྱུར་གནང་སྟེ་སློབ་མ་དང་ས་གནས་མང་ཚོགས་སྟོང་ཕྲག་མང་པོར་བཀའ་སློབ་གནང་ཡོད་པ་རེད། དེ་ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱུན་རིང་ནས་ཐུགས་བརྩེའི་གཟིགས་སྐྱོང་དང་ལས་འབྲེལ་ཡོད་པའི་ལ་དྭགས་ཀྱི་དད་ལྡན་ཡུལ་མི་སྤྱི་དང་ལྷག་པར་དུ་ད་རེས་ཆེད་དུ་ལམ་སྒྲོན་སློབ་གྲྭར་ཕྱི་ཚེས་27་གྱི་ཉིན་མོ་ཆིབས་བསྒྱུར་བཀའ་དྲིན་ཆེ་གནང་མཛད་པའི་སྐབས་དེར། སློབ་གྲྭའི་དགེ་སློབ་གཙོས་པའི་ཉེ་འཁོར་གྱི་སློབ་གྲྭ་30་ལྷག་ཙམ་གྱི་སློབ་ཕྲུག་དང་། དེ་བཞིན། ལ་དྭགས་ཀྱི་ཡུལ་མི་སེར་སྐྱ་ཕོ་མོ་སྟོང་ཕྲག་གཉིས་ལྷག་ཙམ་ཞིག་གིས་མགོན་པོ་མཆོག་ལ་དད་གུས་དང་འགྱུར་བ་མེད་པའི་དམ་ཚིག་སྨོན་ལམ་དང་བཅས་པའི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སློབ་གྲྭ་འདིར་ཆིབས་བསྒྱུར་གནང་བའི་རྗེས་སུ་ཐོག་མར་སློབ་གྲྭ་འདིའི་འཕྲོད་བསྟེན་སྨན་ཁང་དེ་དབུ་འབྱེད་གནང་བ་དང་། དེ་ནས་ཡང་སློབ་གྲྭ་འདིའི་ཚན་རིག་སློབ་ཚན་གྱི་འཛིན་ཁང་ཞིག་དབུ་འབྱེད་གནང་སྟེ་སློབ་ཕྲུག་ཚོས་ཚན་རིག་བརྟག་དཔྱད་ཀྱི་ལེ་ཚན་ཞིག་གཟིགས་འབུལ་ཞུས་པ་དེར། ཐུགས་དགྱེས་ཚོར་ཆེན་པོས་གཟིགས་ཞིབ་གནང་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དགའ་ལྡན་ཁྲི་རིན་པོ་ཆེ་གཙོས་པའི་ས་གནས་དཔོན་རིགས་སྐུ་མགྲོན་མི་སྣ་ཁག་དང་ལམ་སྒྲོན་སློབ་གྲྭའི་དགེ་སློབ་བཅས་མི་མང་སྟོང་ཕྲག་མང་པོའི་མདུན་དུ། སློབ་ཕྲུག་ཚོས་རིགས་ལམ་མཚན་ཉིད་ཀྱི་བགྲོ་གླེང་སྤྱན་འབུལ་ཞུས་པ་དང་། ཡང་གླུ་གར་ཞབས་གཞས་འཁྲབ་སྟོན་དང་། ཡང་སློབ་མ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པའི་སྨོན་ལམ་མཆོད་སྤྲིན་གྱི་གླུ་དབྱངས་བཅས་ལ་ཐུགས་དགྱེས་ཚོར་ཆེན་པོས་གཟིགས་ཞིབ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ཐུགས་སྨོན་དང་བཅས་མང་ཚོགས་ལ་འཚམས་འདྲི་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ད་ང་རང་ཚོ་ཆོས་དང་འཇིག་རྟེན་ཟེར་ནའི་འདྲ། ཡང་ཚེ་འདིའི་བདེ་སྐྱིད་དེ་ནམ་ཞག་གཏན་གྱི་འདུན་མ་ཟེར་ནའི་འདྲ། ད་གང་གི་ཐོག་ལ་ཡིན་ནའི་ཤེས་བྱ་ཡོན་ཏན་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། མི་ཚེ་གཅིག་ལ་ཆ་བཞག་ནས་ཤེས་ཡོན་མེད་ན་མི་ཚེ་དེ་གའི་བདེ་ཞིང་སྐྱིད་པ་ཅིག་འཚོ་ཡ་ཟེར་དེ་ཁག་པོ་རེད། ལྷག་པར་དུ་ཡང་ད་དེ་རིང་ཁ་སང་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཤེས་ཡོན་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། དེ་རིང་ཁ་སང་དུས་རབས་21་པའི་ནང་ལ་སླེབས་པའི་དུས་ཚོད་དེ་རྨོངས་དད་ཀྱི་ཁུངས་འཁྱོལ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་འདི་ཕྱི་གཏན་གྱི་འདུན་མ་སྒྲུབ་ཡག་གི་དོན་དག་ལ་ཆ་བཞག་ནས་ཡིན་གཅིག་མིན་གཅིག་སློབ་སྦྱོང་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ནས་བདེན་ཚིག་སྨོན་ལམ་གྱི་གསོལ་འདེབས་ཀྱི་སྒོ་ནས་མཛད་སྒོ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ལ་དྭགས་ཀྱི་ནང་ལ་ལམ་སྒྲོན་སློབ་གྲྭར་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་ལེགས་པོར་གྲུབ་པའི་རྗེས་སུ་ཕྱི་ཚེས་28་ཀྱི་ཉིན་མོ་འདི་ལ་ལ་དྭགས་གླེ་གྲོང་ཁྱེར་གྱི་ལྕོག་ལམ་སར་ཟངས་མདོག་དཔལ་རིའི་ལྷ་ཁང་གསར་བཞེངས་ཀྱི་ལེགས་གྲུབ་ཟིན་པའི་དབུ་འབྱེད་དང་རབ་གནས་མཛད་ཡོད་པ་དང་། ད་ག་ནང་བཞིན་ས་གནས་མང་ཚོགས་ལ་བཀའ་སློབ་སྩལ་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་མུ་མཐུད་བསྐྱངས་གནང་ཡོད་པ་རེད། དེ་ཡང་། བོད་ཆོས་ལྡན་ཞིང་དང་ལ་དྭགས་ཡུལ་ལུང་འདི་གཉིས་ནི་རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གཞུང་གི་འབྲེལ་བའི་ལ་རྒྱ་དམ་ཟབ་འདོར་ཐབས་མེད་པ་དེ་མཚོན་ཆེད་དུ། ལ་དྭགས་ཀྱི་ཡུལ་མི་ཡོངས་ཀྱིས་ལོ་མང་དཀའ་སྤྱད་འབད་བརྩོན་བྱས་ཏེ། གླེ་གྲོང་ཁྱེར་གྱི་ལྕོག་ལམ་སར་ལུང་གཤོང་གི་རི་རྩེར་ཟངས་མདོག་དཔལ་རིའི་ལྷ་ཁང་རྟེན་དང་ལྡན་པ་བཅས་གསར་བཞེངས་ལེགས་གྲུབ་ཟིན་པའི་རྗེས་སུ། ཧི་མ་ལ་ཡའི་ནང་པའི་རིག་གཞུང་ལྷན་ཚོགས་དང་། ཧི་མ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱི་གདན་ཞུ་གསོལ་འདེབས་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ས་གནས་དེར་ཞབས་སོར་འཁོད་ཡོད་པ་རེད། ཧི་མ་ལ་ཡ་ནང་པའི་རིག་གཞུང་ལྷན་ཚོགས་ཀྱི་གཙོ་འཛིན་བླ་མ་ཆོས་འཕེལ་བཟོད་པ་ལགས་ཀྱིས། ཟངས་མདོག་དཔལ་རིའི་ལྷ་ཁང་འདི་ནི་ལ་དྭགས་ཡུལ་མི་ཡོངས་ཀྱི་བོད་དོན་གྱི་ཐོག་ལ་རེ་བ་དང་སྨོན་ལམ་ཞིག་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། བོད་དོན་བདེན་མཐའ་གསལ་བ་དང་། ནང་པ་སངས་རྒྱས་པའི་བསྟན་པ་རིན་པོ་ཆེ་ཡུན་དུ་གནས་པའི་ཆེད་དུ་ད་ལན་འདི་ཟངས་མདོག་དཔལ་རི་དེ་བཞེངས་གནང་ཡོད་རེད། དེ་ཡིན་ཙང་དེ་ངས་དེ་ཧི་མ་ལ་ཡའི་ཆོས་དང་རིག་གཞུང་ཚོགས་པ་དང་ཧི་མ་ལ་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་གི་ཚབ་ཞུས་ཏེ་དེ་རིང་འཛམ་བུ་གླིང་ཞི་བདེ་དོན་གཉེར་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ཡང་ཕྱི་ཚེས་28དང་བོད་ཟླ་6པའི་ཚེས་10ཉིན་མོ་འདི་ནི་སློབ་དཔོན་ཆེན་པོ་གུ་རུ་རིན་པོ་ཆེའི་འཁྲུངས་སྐར་གྱི་དུས་ཚིགས་ཁྱད་པར་ཅན་དང་སྟབས་འཁེལ་གྱི་ཐོག་ལ། ལ་དྭགས་ཀྱི་ཡུལ་མི་སེར་སྐྱ་ཡོངས་ཀྱིས་ལག་ཏུ་མེ་ཏོག་དང་དྲི་བཟང་སྤོས་སྣེ་བསྣམས་པ་དང་རོལ་དབྱངས་ཀྱིས་ཕེབས་བསུ་ཞུས་པ་དང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་དེ་ཟངས་མདོག་དཔལ་རིའི་ལྷ་ཁང་དབུ་འབྱེད་དང་རབ་གནས་མཛད་ཡོད་པ་རེད། ཟངས་མདོག་དཔལ་རིའི་ལྷ་ཁང་འདིའི་ནང་ལ་སྐུ་རྟེན་གཙོ་བོ་འོད་དཔག་མེད་དང་། འཕགས་མཆོག་སྤྱན་རས་གཟིགས། དེ་བཞིན་སློབ་དཔོན་རིན་པོ་ཆེ་བཅས་རྣམ་གསུམ་གྱི་སྐུ་བརྙན་བཞུགས་སུ་གསོལ་ཡོད་པ་དང་། ༸གོང་ས་མཆོག་གིས་སློབ་དཔོན་ཆེན་པོ་གུ་རུ་རིན་པོ་ཆེའི་སྐུ་བརྙན་དེ་བོད་ཀྱི་ཕྱོགས་སུ་ཞལ་གཟིགས་བཞིན་པ་འདི་ནི་བོད་གངས་ཅན་ཆོས་ལྡན་ཞིང་དང་སློབ་དཔོན་རིན་པོ་ཆེའི་དམིགས་བསལ་ཐུགས་བསྐྱེད་སྨོན་ལམ་གྱི་འབྲེལ་བ་ཡོད་པའི་མཚོན་དོན་ཞིག་ཡིན་པ་སོགས་ཀྱི་སྐོར་ལ་བཀའ་སློབ་ཕེབས་གསལ། སྤྱིར་ནི་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ནི་བོད་གངས་ཅན་ལྗོངས་སུ་ཡང་ཅིག་བསྟན་པ་ལ་འགྲོ་བའི་དམིགས་བསལ་གྱི་དམ་ཚིག་གི་སྨོན་ལམ་གྱི་རྗེས་སུ་ཐུགས་རྗེ་ཅན་གྱི། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ཡུལ་མི་ཡོངས་ཀྱིས་བོད་དོན་གྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱིས་སེམས་ཁུར་ཆེན་པོ་རྒྱུན་སྲིང་བྱེད་བཞིན་པ་དེ་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། དེ་རིང་ངེད་ཅག་ལ་དྭགས་དང་དངོས་གནས་ཅིག་ད་བོད་བསྟན་སྲིད་དོན་དག་ལ་ཡང་སེམས་ཁུར་གནང་། ཁྱེད་རང་ཚོ་ཞི་བའི་གོམ་བགྲོད་བྱེད་ཡག་ལ་མཚོན་པའི་ལོ་མང་རིང་སྐུ་ཚབ་ཏུ་དེ་ནས་ཁྱེད་རང་ཚོ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ས་གནས་འདིར་གཟིགས་སྐོར་དེའི་དུས་རིང་ལ། དགའ་ལྡན་ཁྲི་རིན་པོ་ཆེས་གཙོས་པའི་བླ་སྤྲུལ་རྣམ་པ་དང་ས་གནས་ཀྱི་དཔོན་རིགས་ཁག་དང་སེར་སྐྱ་མང་ཚོགས་སྟོང་ཚོ་བརྒལ་བ་ཞིག་ལ་སློབ་དཔོན་རིན་པོ་ཆེའི་མཚན་སྔགས་བཛྲ་གུ་རུའི་དབང་བསྩལ་གནང་སྟེ་ཆོས་འབྲེལ་གྱི་མཛད་འཕྲིན་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གནང་སྟེ། རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་གྱི་ནང་ལ་ཆིབས་བསྒྱུར་གནང་བའི་སྐབས་དེར། ཕྱི་རྒྱལ་གྱི་གསར་འགོད་པ་ཁག་ལ་བོད་དོན་གྱི་སྐོར་ལ་བཀའ་མོལ་ལྷུག་པོ་གནང་བའི་རྗེས་སུ། རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་ཁག་ཏུ་གཟིགས་སྐོར་གནང་བཞིན་པའི་གནས་ཚུལ་ཞིག་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་ཉིན་དྲུག་རིང་གཟིགས་སྐོར་དུ་ཕེབས་བཞིན་པ་རེད། ལྷོ་ཕྱོགས་ཁུལ་གྱི་བོད་མིའི་སྡོད་སྒར་དུ་ཆིབས་བསྒྱུར་གནང་སྐབས། ལམ་བར་དུ་གྲོང་ཁྱེར་སྦེང་ལོར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་སྣེ་རྣམ་པས་ཕེབས་བསུ་ཞུས་པ་དང་། གསར་འགོད་དགོང་ཚོགས་སུ་ཕེབས་ཏེ། རྒྱ་ནག་གཞུང་གིས་བོད་མི་རང་ལུས་མེར་སྲེག་བཏང་མཁན་ལ་འགྲེལ་བཤད་རྒྱག་སྟངས་ཐད་དགག་བྱ་གནང་འདུག་རོའི་ཊར་གསར་འགོད་པར་ཨིན་སྐད་ནང་བཀའ་བློན་ཁྲི་པ་མཆོག་གིས། Tibetans are giving up their precious lives. བོད་མི་ཚོས་སོ་སོའི་རྩ་ཆེའི་སྲོག་བློས་བཏང་སྟེ། བོད་ཀྱི་གནས་སྟངས་ཛ་དྲག་དང་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡ་ལན་ཞིག་གཏོང་གི་ཡོད་པ་རེད། རྒྱ་ནག་གཞུང་གིས་ད་ཆ་རྒྱལ་ས་ལྷ་ས་དང་བོད་མི་ས་ཁུལ་དུ་ཡུལ་སྐོར་སྤྲོ་འཆམ་པ་འགྲོ་རྒྱུ་བཀག་སྡོམ་བྱས་ཡོད་པ་མ་ཟད། ལྷ་སར་ལྷ་སའི་ཕྱི་ནས་ཡོང་མཁན་བོད་མི་རྣམས་ཕྱིར་འབུད་གཏོང་གི་ཡོད་པར་བརྟེན། གནས་སྟངས་དེ་འདྲའི་འོག་བོད་མི་རྣམས་ལ་དམ་དྲག་བཟོ་གི་ཡོད་པ་དང་། བོད་ནང་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་པ་མཚོན་གྱི་ཡོད་རེད་ཅེས་གསུངས་ཡོད་ཅིང་། དེ་བཞིན་བཀའ་ཁྲི་མཆོག་གིས་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་རང་ལུས་མེར་སྲེག་གཏོང་རྒྱུ་བརྒྱུད་སྐུལ་བྱེད་ཀྱི་ཡོད་ལུགས་སྐྱོན་འཛུགས་བྱས་པར་ངོས་ལེན་གནང་མེད་པ་རེད། རོའི་ཊར་གསར་འགོད་པར་ཨིན་སྐད་ནང་། The evidence clearly point towards the Chinese government and their repressive policies. དཔང་རྟགས་དེ་ཚོ་ལས་རྒྱ་ནག་གཞུང་དང་གདུག་རྩུབ་ཅན་གྱི་སྲིད་བྱུས་ཀྱིས་བོད་ནང་བོད་མི་རང་ལུས་མེར་སྲེག་བཏང་དུ་བཅུག་གི་ཡོད་པ་གསལ་པོ་རེད། གང་ཡིན་ཟེར་ན། རྒྱ་ནག་གཞུང་གིས་བོད་ནང་གཏམ་བརྗོད་རང་དབང་སྤྲད་ཀྱི་མེད་པ་དང་། ཟས་བཅད་ངོ་རྒོལ་དང་འདུ་འཛོམས་བྱེད་རྒྱུ་རྔམ་སྟོན་ཁྲོམ་སྐོར་བྱེད་བཅུག་གི་མེད་པ་རེད། བོད་ནང་དུ་བོད་མི་ཞིག་གིས་རྔམ་སྟོན་ཁྲོམ་སྐོར་ཙམ་ཞིག་ལ་མཉམ་ཞུགས་བྱས་ཚེ། འཇུ་བཟུང་བྱེད་རྒྱུ་དང་མནར་གཅོད་ཕོག་རྒྱུ། ད་དུང་གར་སོང་ཆ་མེད་བྱ་རྒྱུའི་ཉེན་ཁ་ཧ་ཅང་ཆེན་པོ་ཡོད་རེད་ཅེས་གསུངས་འདུག་བཀའ་ཁྲི་མཆོག་གིས་རྒྱ་གར་གྱི་གསར་འགོད་པར་བོད་ནང་གི་གནས་སྟངས་སྐོར་གསུངས་པ་དང་ཆབས་ཅིག་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་ལ་དགའ་སྤྲོ་ཆེན་པོས་ཕེབས་བསུ་ཞུས་འདུག་རྒྱ་གར་ལྷོ་ཕྱོགས་ནས་གསར་བྱས་པའི་པར་ལས་སྡེ་ཚན་གྱིས་འདི་གའི་གསར་ཁང་ལ་བརྙན་པར་གནང་བ་ལྟར། གཟའ་མིག་དམར་ཉིན་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་རུ་ཆེད་ཕེབས་གནང་སྐབས། གཞིས་ཆགས་གསར་རྙིང་གཉིས་ཀྱི་འགོ་འཛིན་རྣམ་པ་གཉིས་གཙོས་པའི་དགོན་པ་དང་ཚོགས་པ། སློབ་གྲྭ་སོགས་ཀྱི་ལས་སྣེ་རྣམ་པར་བཀའ་བློན་ཁྲི་པས་འཚམས་འདྲི་གནང་ཞིང་། བཀའ་ཁྲི་མཆོག་ས་གནས་ཀྱི་སློབ་གྲྭ་ཁག་དང་དགོན་སྡེ་ཁག་ཏུ་ཆིབས་བསྒྱུར་གནང་། བྱེས་ཀྱི་གདན་ས་སེ་ར་ཆོས་སྒར་གྱི་སེ་ར་བྱེས་དང་སྨད་བླ་སྤྱི་རུ་ཆེད་ཕེབས་གནང་པ་མ་ཟད། བླ་སྤྱིའི་འདུ་ཁང་དུ་གསུང་བཤད་གནང་འདུག། བཀའ་ཁྲི་མཆོག་ལྷོ་ཕྱོགས་ཁུལ་གྱི་བོད་མིའི་གཞིས་ཆགས་ཧུན་སུར་དུ་གཟའ་ཟླ་བའི་ཉིན་ཕེབས་པ་དང་། ཁ་སང་དང་དེ་རིང་སྦེལ་ཀོབ་དང་དེ་རྗེས་མོན་གྷོ་བོད་མིའི་གཞིས་ཆགས་སུ་ཕེབས་རྒྱུ་ཡིན་ཞིང་། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་གསལ་བ་ལྟར། བཀའ་བློན་ཁྲི་པའི་མཛད་སྒོ་དུས་ཡུན་ལོ་5ཡི་རིང་ཡིན་པ་དང་། ཟླ་བ་8པའི་ཚེས་8ཉིན་ཌོག་ཊར་བློ་བཟང་སེང་གེ་མཆོག་གིས་བཀའ་ཁྲིའི་མཛད་འགན་བཞེས་ཏེ་ལོ་གཅིག་འཁོར་རྒྱུ་ཡིན་པ་རེད། རྒྱ་གར་དང་རྒྱ་ནག་རྒྱལ་ཁམས་འདི་གཉིས་ནི་ཧི་མ་ལ་ཡའི་གངས་རིའི་ར་བའི་ཕྱོགས་ཕན་ཚུན་དུ་མི་ལོ་སྟོང་ཕྲག་མང་པོའི་རིང་ལ་ཞི་མཐུན་མཉམ་གནས་ལྟ་བུའི་ཚུལ་དུ་གནས་ཡོད་ཀྱང་། འདས་པའི་ལོ་རྒྱུས་ཀྱི་དུས་འགྱུར་བྱུང་རིམ་གྱི་རྗེས་ཤུལ་ཏེ། ས་མཚམས་ཀྱི་རྩོད་གཞི་དང་། ལྷག་པར་དུ་རྒྱ་ནག་གིས་བོད་ཀྱི་ནང་ལ་བཙན་འཛུལ་བྱས་པ་ནས་བཟུང་། རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་སྲུང་སྐྱོབ་བྱེད་དགོས་པའི་གནས་སྟངས་གསར་པ་ཞིག་གི་འོག་ལ། ཕྱོགས་གཉིས་ཀས་ས་མཚམས་དུ་རྨང་གཞི་འཛུགས་སྐྲུན་རྒྱ་སྐྱེད་བྱེད་བཞིན་པ་དང་། ད་ག་ནང་བཞིན་ས་སྲུང་དཔུང་དམག་རྒྱ་སྐྱེད་བྱེད་བཞིན་པའི་གནས་ཚུལ་འདིས། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་གནོན་ཤུགས་གསར་པ་ཞིག་ཀྱང་ཆགས་ཡོད་པ་རེད། རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་གི་འབུམ་ལ་ས་མཚམས་ས་ཚིགས་འདི་ནི་དེང་སྐབས་རྒྱ་གར་དང་རྒྱ་ནག་ཡུལ་གཉིས་ཀྱི་དབྱེ་མཚམས་མཚོན་རྟགས་ལྟ་བུ་ཞིག་ཡིན་པ་རེད། དེ་སྔ་1962ཀྱི་ལོ་ལ་རྒྱ་གར་དང་རྒྱ་ནག་གིས་ཨ་རུ་ན་ཅལ་པར་དེཤ་མངའ་ཁོངས་འདིའི་དོན་དུ་དམག་འཁྲུག་བརྒྱབ་ཡོད་པ་དང་། རྒྱ་ནག་གིས་རྒྱ་གར་གྱི་མངའ་སྡེ་འདིའི་ས་ཁོངས་ཕལ་ཆེ་བ་རྒྱ་ནག་གི་ས་ཁོངས་ཡིན་པའི་རྩོད་གླེང་བྱས་ཏེ། དེང་སྐབས་ལྷོ་ཕྱོགས་བོད་ཞེས་འབོད་ཀྱི་ཡོད་པ་རེད། ཕྱོགས་མཚུངས་རྒྱ་གར་གྱིས་ཀྱང་ཀ་ཤི་མིར་གྱི་ཉེ་འགྲམ་ཨག་སའི་ཅིན་ཟེར་བའི་འཁྱགས་རོམ་ས་ཁུལ་དེ་རྒྱ་གར་གྱི་མངའ་ཁོངས་ཡིན་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། དེ་བཞིན་རྒྱ་གར་གྱིས་རང་གི་ཁ་གཏད་རྒྱལ་ཁབ་པ་ཀི་སི་ཐན་ལ་རྒྱ་ནག་གི་རྒྱབ་གཉེར་དཔུང་རོགས་བྱེད་ཀྱི་ཡོད་པའི་བློ་དོགས་བྱེད་ཀྱི་ཡོད་པ་དང་། ཕྱོགས་མཚུངས་རྒྱ་ནག་གིས་ཀྱང་དེང་སྐབས་རྒྱ་གར་དང་ཨ་མི་རི་ཀ་ཉེ་འབྲེལ་ཇེ་ཆེར་འགྲོ་བཞིན་པའི་ཐོག་ལ་བློ་དོགས་དང་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་རྒྱ་གར་གྱི་ས་མཚམས་ཉེ་འགྲམ་ཁུལ་དུ་རྨང་གཞི་འཛུགས་སྐྲུན་དང་དྲག་པོའི་དམག་ཤུགས་ཇེ་ཆེར་གཏོང་བཞིན་པ་དང་འདྲ་མཚུངས། རྒྱ་གར་གྱིས་ཀྱང་བྱང་ཤར་ས་མཚམས་མངའ་ཁུལ་གྱི་ནང་ལ་དཔུང་དམག་ཇེ་མང་དུ་གཏོང་བ་དང་། རྨང་གཞིའི་འཛུགས་སྐྲུན་རྒྱ་ཆེ་འཛུགས་འཆར་ཡོད་པ་རེད། རྒྱ་གར་གྱི་དམག་སྤྱི་ཟུར་པ་དང་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཇེ་ཇེ་སིང་གིས་གསུངས་དོན་བྱས་ན། རྒྱ་གར་གཞུང་གིས་ས་མཚམས་ཁུལ་དུ་འཛུགས་སྐྲུན་གྱི་ཆེད་དུ་ཨ་སྒོར་ས་ཡ་མང་པོའི་འགྲོ་གྲོན་གཏོང་རྒྱུའི་འཆར་གཞི་ཡོད་པ་རེད། It's something like $5 billion. རྒྱ་གར་གཞུང་གིས་ཨ་སྒོར་ཐེར་འབུམ་5ལྷག་ཙམ་གནས་པའི་འཛུགས་སྐྲུན་བྱེད་འཆར་ཡོད་པ། གཙོ་བོ་གནམ་ཐང་དང་མེ་འཁོར་ལྕགས་ལམ་སོགས་འགྲིམ་འགྲུལ་གྱི་ལས་གཞི་ཁག་འཛུགས་སྐྲུན་བྱེད་འཆར་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཕལ་ཆེ་བའི་བསམ་ཚུལ་བྱས་ན། རྒྱ་གར་དང་རྒྱ་ནག་གི་དབར་ལ་དམག་འཁྲུག་གི་ཉེན་ཁ་དེ་ཙམ་མེད་ཀྱང་། ས་མཚམས་ཁུལ་དུ་འཁོན་འཁྲུག་ཡང་ཡང་ཡོང་བཞིན་པ་འདིས་ཡུལ་གཉིས་ཀྱི་དབར་ལ་ས་མཚམས་ཀྱི་རྩོད་གཞི་དེ་དག་ཐག་གཅོད་བྱེད་རྒྱུར་འགོག་རྐྱེན་བྱེད་སྲིད་པ་རེད། རྒྱ་ནག་དང་དེའི་ཁྱིམ་མཚེས་ཞེས་པའི་དེབ་བྲིས་མཁན་དང་སྲིད་དོན་དཔྱད་ཞིབ་པ་སྐུ་ཞབས་ཤྲི་ཁཱན་ཁོན་ཏྲ་ཕ་ལི་གིས་དགོངས་ཚུལ་བྱས་ན། རྒྱ་གར་དང་རྒྱ་ནག་ཡུལ་གཉིས་ཀ་རྡུལ་ཕྲན་གོ་མཚོན་ལྡན་པའི་རྒྱལ་ཁབ་ཡིན་པར་བརྟེན། ཡུལ་གཉིས་ཀྱི་དབར་ལ་དམག་འཁྲུག་ཡོང་རྒྱུའི་ཉེན་ཁ་དེ་ཙམ་མེད་པ་རེད། Since both are nuclear weapon states, རྒྱ་གར་དང་རྒྱ་ནག་ཡུལ་གཉིས་ཀྱི་དབར་ལ་དམག་འཁྲུག་ཡོང་ཉེན་མེད་པ་དེ་ཙམ་གྱིས་དམག་དཔུང་ཕྱིར་འཐེན་བྱེད་དགོས་པའི་རྒྱུ་མཚན་ཡོད་མ་རེད། དམིགས་བསལ་དེང་སང་རྒྱལ་གཅེས་རིང་ལུགས་ཇེ་ཆེར་འགྲོ་བཞིན་པ་དང་། རྒྱ་ནག་གི་ཕྱོགས་སུ་རྨང་གཞིའི་འཛུགས་སྐྲུན་རྒྱ་ཆེ་བྱས་ཟིན་པ་ལ་བརྟེན་ནས། ངའི་བསམ་ཚུལ་བྱས་ན། རྒྱ་གར་གྱིས་ས་མཚམས་ཁུལ་དུ་དཔུང་དམག་འཕར་སྣོན་60000ལྷག་ཙམ་ཞིག་འགྲེམས་འཇོག་དང་། གནམ་དམག་གི་གནམ་ཐང་རྟེན་གཞི་གསུམ་འཛུགས་རྒྱུའི་འཆར་གཞི་ཡོད་རེད། 2008ཀྱི་ལོ་ལ་རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་གིས་ཨ་རུ་ན་ཅལ་པར་དེཤ་མངའ་སྡེ་འདིའི་ནང་ལ་གཟིགས་སྐོར་ཐོག་མ་དེ་གནང་སྟེ། མངའ་ཁུལ་འདིའི་ནང་ལ་དམག་དཔུང་འགྲུལ་སྐྱོད་སྟབས་བདེ་ཡོང་བའི་ཆེད་དུ། འགྲིམ་འགྲུལ་ལས་གཞི་ཁག་གི་ཆེད་དུ་ཨ་སྒོར་ཐེར་འབུམ་4འི་འགྲོ་གྲོན་ཁས་ལེན་གནང་ཡོད་པ་རེད། འོན་ཀྱང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་ནང་ལ་གནད་དོན་གལ་ཆེ་བ་གཅིག་ནི། རྒྱ་གར་གྱི་ནང་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་གནས་མུས་ཡིན་པ་དེ་ཡང་ཡིན་པ་རེད། དེའི་བར་ན་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་མོན་རྟ་དབང་དགོན་པའི་འགྲུལ་ལམ་འདིའི་ཐོག་ལ། དེ་སྔའི་དམག་གི་དྲན་རྟེན་མཆོད་རྟེན་དང་རླུང་རྟ་དར་ལྕོག་ཡོད་པ་དང་། དེང་སང་རྒྱ་གར་གྱི་དམག་མིས་སྐོར་སྲུང་བྱེད་ཀྱི་ཡོད་པ་རེད། རྟ་དབང་དགོན་པའི་བླ་མ་བློ་བཟང་ཐབས་མཁས་ལགས་ཀྱིས་གསུངས་དོན། पहले तो एक ब्रिगेड से चल रहा था, अभी तो तीन चार ब्रिगेड। རྟ་དབང་རྫོང་སྡེ་ཁུལ་འདིའི་ནང་ལ་སྔོན་མ་དཔུང་སྡེ་གཅིག་ལས་མེད་ཀྱང་། དེང་སང་དཔུང་སྡེ་གསུམ་བཞི་ཡོད་པ་འདིས་ང་ཚོར་སྲུང་སྐྱོབ་བྱེད་ཀྱི་ཡོད་ཙང་། ང་ཚོར་འཇིགས་སྣང་དང་བློ་འཚབ་ཡོང་གི་མི་འདུག། དེ་ལྟར་ན་ཡང་སྲིད་དོན་དཔྱད་ཞིབ་པ་ཁག་གིས་དགོངས་ཚུལ་བྱས་ན། རྒྱ་ནག་གི་ཕྱོགས་ནས་རྒྱ་གར་དང་མཉམ་དུ་ས་མཚམས་ཀྱི་རྩོད་གཞི་འདི་ལས་གལ་གནད་ཆེ་བའི་དྲག་པོའི་བློ་འཚབ་བྱེད་ཡུལ་གྱི་གནད་དོན་གཞན་དེ་ནི། ཨེ་ཤི་ཡའི་ནང་ལ་ཨ་མི་རི་ཀའི་ཐེ་ཞུགས་རྒྱ་སྐྱེད་བྱེད་བཞིན་པ་དང་། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་མངའ་ཁོངས་བདག་དབང་གི་རྩོད་གཞི་དེ་དག་གལ་གནད་ཆེ་བར་འགྱུར་སྲིད་པ་རེད། ཧོང་ཀོང་གི་ནང་ལ་མི་མང་ཁྲི་ཚོ་འགའ་ཞིག་གིས་སློབ་གྲྭ་ཁག་གི་སློབ་ཚན་གྱི་ནང་ལ་རྒྱ་ནག་གཞུང་གུང་ཁྲན་ཏང་ལ་ཆེ་བསྟོད་བྱེད་པའི་ཀློག་དེབ་ཞིག་སློབ་ཁྲིད་བྱེད་རྒྱུའི་འཆར་གཞིའི་སློབ་ཚན་གསར་པ་འདི་ལ། སློབ་ཕྲུག་ན་གཞོན་ཚོའི་བསམ་བློ་བསྒྱུར་བཅོས་གཏོང་ཐབས་ཀྱི་སྲིད་བྱུས་ངན་པ་ཞིག་ཡིན་པའི་སྐྱོན་བརྗོད་བྱས་ཏེ། མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་རེད། ད་རེས་ཉེ་ཆར་མི་མང་སྟོང་ཕྲག་མང་པོས་སློབ་གྲྭའི་ཤེས་རིག་སློབ་ཚན་ལ་ངོ་རྒོལ་གྱི་རྙོག་གཞི་འདི་ནི་1997གྱི་ལོ་ལ་དབྱིན་ཇིས་རྒྱ་ནག་གི་དབང་སྒྱུར་འོག་ལ་ཕྱིར་ལོག་བྱས་པའི་ཧོང་ཀོང་མངའ་ཁུལ་འདིའི་ཐོག་ལ། རྒྱ་ནག་གཞུང་གི་ཕྱོགས་ནས་སྲིད་དོན་གྱི་ཤུགས་རྐྱེན་གཏོང་ཐབས་ཐད་ལ་ངོ་རྒོལ་གྱི་གནས་ཚུལ་གསར་ཤོས་དེ་ཡིན་པ་རེད། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་སློབ་གྲྭ་ཁག་གི་སློབ་ཕྲུག་དང་ཕ་མ་ནང་མི་བཅས་མི་གྲངས་32000ལྷག་ཙམ་ཞིག་གིས་ཀླད་པའམ་ བསམ་བློ་བསྒྱུར་བཅོས་ཟེར་བའི་ཤེས་ཡོན་གྱི་འཆར་གཞི་འདི་ལ་སྐྱོན་བརྗོད་ཀྱི་སྦྱར་ཡིག་སྣ་ཚོགས་ཤིག་འཁྱེར་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ངོ་རྒོལ་གྱི་རྙོག་གཞི་འདིའི་འབྱུང་རྩ་དེ་ནི་ཧོང་ཀོང་གཞུང་གི་འགྲོ་གྲོན་གྱི་འོག་ལ་དཔེ་སྟོན་རྒྱ་ནག་ཞེས་པའི་ཤོག་ལྷེ་34ཡོད་པའི་ཀློག་དེབ་དེ་ཡིན་པ་དང་། ཀློག་དེབ་དེའི་ནང་དོན་གཙོ་བོ་དེ་ལ་རྒྱ་ནག་གུང་ཁྲན་ཏང་ཚོགས་པ་གཅིག་གི་སྲིད་གཞུང་འདི་ནི་དཔལ་འབྱོར་དང་སྤྱི་ཚོགས་དར་སྤེལ་གཏོང་བའི་སྲིད་དོན་གྱི་ལམ་ལུགས་ཁྱད་པར་ཅན་ཞིག་ཡིན་པའི་ཆེ་བསྟོད་བྱེད་ཀྱི་ཡོད་པ་རེད། ཀློག་དེབ་འདི་ནི་ཧོང་ཀོང་གི་ནང་ལ་ལོ་རྗེས་མ་སློབ་གྲྭ་ཁག་གི་ནང་ལ་སློབ་ཕྲུག་ལོ་6ཡན་ཆད་ཀྱི་ཆེད་དུ་རྒྱལ་ཡོངས་སློབ་ཚན་གྱི་རྨང་གཞིར་གཏན་འབེབས་བྱེད་འཆར་ཡོད་པ་རེད། བུ་ཕྲུག་གཉིས་ཀྱི་ཕ་ཇེ་སན་ཕུན་གྱིས་སློབ་གྲྭའི་ནང་ལ་སྲིད་དོན་གྱི་ཕྱོགས་ཞེན་ཅན་གྱི་གནས་ཚུལ་སློབ་ཁྲིད་བྱ་ཐབས་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། 好容易係因為某啲嘅政治任務係令到 སྲིད་དོན་གྱི་དམིགས་ཡུལ་ཡོད་པ་ཡིན་ཙང་སློབ་ཚན་འདི་རྒྱ་ནག་དམར་ཤོག་གུང་ཁྲན་ཏང་ལ་དགའ་ཞེན་གྱི་སློབ་ཚན་ཞིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་ཕ་མ་ཚོས་རང་གི་བུ་ཕྲུག་ཚོ་ལ་ཕྱོགས་གཅིག་གི་གནས་ཚུལ་སློབ་ཁྲིད་བྱེད་རྒྱུ་དེ་ལ་མོས་མཐུན་བྱེད་ཀྱི་མེད། ཕྲུ་གུ་བྱིས་པ་ཚོ་ནི་ཤོག་བུ་སྟོང་པ་ལྟ་བུ་ཡིན་ཙང་ཁོང་ཚོའི་བསམ་བློ་བསྒྱུར་བཅོས་གཏོང་ལས་སླ་པོ་རེད། ཀློག་དེབ་འདིའི་ནང་དོན་དུ་རྒྱ་ནག་གི་ནང་ལ་ལྐོག་ཟ་རུལ་སུངས་དང་གཞུང་གིས་མི་མང་གི་ས་ཁང་བཙན་འཕྲོག་སོགས་དེང་དུས་རྒྱ་ནག་གི་ལོ་རྒྱུས་ཀྱི་རྣམ་པ་ངན་པ་འགའ་ཞིག་གླེང་སློང་བྱེད་ཀྱི་ཡོད་ཀྱང་། 1989ལོའི་ཕྱི་ཟླ་6པའི་ཚེས་4འི་ཉིན་མོ་པེ་ཅིན་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དམངས་གཙོ་དོན་གཉེར་བའི་མི་མང་གི་ངོ་རྒོལ་གྱི་ཐོག་གཞུང་གིས་དྲག་གནོན་ཚབས་ཆེ་བྱས་པའི་སྐོར་གྱི་གནས་ཚུལ་གང་ཡང་འཁོད་མེད་པ་རེད། དེ་བཞིན་ཀློག་དེབ་འདིས་ཨ་མི་རི་ཀའི་ཆབ་སྲིད་ལམ་ལུགས་འདིས་སྤྱི་ཚོགས་འཁྲུག་རྐྱེན་བཟོ་བ་དང་མི་མང་གི་འཚོ་བར་གནོད་ཚབས་ཅན་ཞིག་ཡིན་པའི་འགྲེལ་བརྗོད་ཡང་བྱེད་ཀྱི་ཡོད་པ་རེད། ད་རེས་ངོ་རྒོལ་གྱི་ལས་འགུལ་འདིའི་ནང་ལ་སློབ་གྲྭ་ཁག་གི་དགེ་རྒན་དང་ཕ་མ། སློབ་ཕྲུག་བཅས་མཉམ་ཞུགས་བྱས་ཡོད་པ་དང་། སློབ་ཕྲུག་ཚོས་དཔེ་སྟོན་རྒྱ་ནག་ཟེར་བའི་ཀློག་དེབ་འདིའི་ཤོག་ལྷེ་རལ་ཏེ་ངོ་རྒོལ་བྱས་པ་དང་། སློབ་ཕྲུག་ལྔ་ཡིས་ང་ཚོར་བདེན་པ་དགོས། ང་ཚོའི་ཀླད་པ་བསྒྱུར་བཅོས་གཏོང་མི་དགོས་ཅེས་དུས་གཅིག་ཏུ་སྐད་འབོད་བྱས་ཡོད་པ་རེད། ལོ་ན་7སོན་པའི་སློབ་ཕྲུག་བྱིས་པ་ཧ་ལེ་ཆན་གྱིས་ཀྱང་། ང་དེ་རིང་འདིར་ཡོང་དགོས་དོན་ནི་རྒྱལ་ཡོངས་སློབ་ཚན་འདི་ཡིས་རྒྱ་ནག་གིས་བཤད་པའི་རྒྱལ་རབས་དེ་མ་གཏོགས་རྒྱལ་རབས་ངོ་མ་དེ་སློབ་ཁྲིད་བྱེད་ཀྱི་མེད་ཙང་ངོ་རྒོལ་བྱེད་ཀྱི་ཡོད། དེའི་བར་ན་ཧོང་ཀོང་གི་གཞུང་འབྲེལ་དཔོན་རིགས་ཚོས་དཔེ་སྟོན་རྒྱ་ནག་ཟེར་བའི་ཀློག་དེབ་དེ་ནི་ལམ་སྟོན་ཙམ་ཞིག་ཡིན་པ་མ་གཏོགས། རྒྱ་ནག་དམར་ཤོག་གུང་ཁྲན་ཏང་གི་ལམ་སྲོལ་ལྟར་གྱི་སྲིད་དོན་གྱི་དྲིལ་བསྒྲགས་གནས་ཚུལ་ངོ་སྤྲོད་བྱེད་རྒྱུའི་འཆར་གཞི་མེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཀྱི་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨེ་ཞེས་པའི་གཉན་ནད་རེག་དུག་གི་ནད་གཞི་དེ་འཛམ་གླིང་ནང་ནད་རྟགས་འཕྲོད་པ་ནས་བཟུང་ད་བར་མི་གྲངས་ས་ཡ་30 གྲངས་ཤིག་ལ་ཡང་ནད་གཞི་དེ་འགོས་ཡོད་པ་མ་ཟད། འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་ཚོད་དཔག་གནང་བར་གཞིགས་ན། ད་བར་མི་གྲངས་ས་ཡ་2ལྷག་གི་ཚེ་སྲོག་མེད་པ་བཟོས་ཡོད་པ་རེད། HIV ཞེས་པའི་ནད་འབུ་དེ་མི་ཡུལ་ནང་སླེབས་སྟངས་དང་། ནད་འབུ་དེ་ལས་བྱུང་བའི་ཨེ་ཌི་ཞེས་པའི་ནད་རྟགས་དེ་རེག་དུག་གི་ནད་གཞི་སྔོན་འགོག་དང་བཅོས་ཐབས་ལ་སྨན་དཔྱད་རིག་པ་དང་ཚན་རིག་པ་སོགས་ཀྱིས་ལོ་མང་རིང་ཞིབ་འཇུག་བྱས་ནས་སྔོན་འགོག་དང་བཅོས་ཐབས་གཉིས་ཀ་ཡར་རྒྱས་བྱུང་ཡོད་ན་ཡང་། ནད་གཞི་དེ་འགོག་སྲུང་བྱས་ན་རང་ཉིད་ཙམ་མ་ཡིན་པར་སོ་སོའི་ནང་མི་བུ་ཕྲུག་ལ་ཡང་ནད་གཞི་དེ་འགོས་ནས་ཚེ་སྲོག་ལ་ཉེན་ཁ་བཟོ་སྲིད་པ་རེད། ཉེ་དུས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཨེ་ཌི་སྐོར་ལ་རྒྱལ་སྤྱིའི་ཚོགས་ཆེན་ཐེངས་20པ་འཚོགས་པའི་ནང་། མ་འོངས་པར་ནད་གཞི་དེ་སྔོན་འགོག་དང་བཅོས་ཐབས་ལ་ཡང་གཞུང་དང་གཞུང་འབྲེལ་མ་ཡིན་པའི་ལས་འགུལ་གནང་ཕྱོགས་ཀྱི་བགྲོ་གླེང་གནང་ཡོད་རེད། ད་རིང་གི་ཀུན་གླེང་བགྲོ་གླེང་གིས་ཨེ་ཌི་ཞེས་པའི་ནད་གཞི་དེ་འགོག་ཐབས་དང་བཅོས་ཐབས་སྐོར་དང་། ལྷག་པར་དུ་བོད་མིའི་སྤྱི་ཚོགས་ནང་ནད་གཞི་དེ་ཁྱབ་སྤེལ་མ་སོང་གོང་སྔོན་འགོག་གི་ཐབས་ལམ་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་ཞུས་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བདེ་ལེགས་སྨན་ཁང་གི་སྤྱི་ཚོགས་འཕྲོད་བསྟེན་འགན་འཛིན་ཚེ་རིང་དཔལ་སྒྲོན་ལགས་དང་། ཨ་མི་རི་ཀའི་མངའ་སྡེ་ནིའུ་མེག་སི་ཀོ་ནས་ཕྱི་ལུགས་སྨན་པ་ཀུན་བདེ་གླིང་བསོད་ནམས་དཔལ་ལྡན་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། སྨན་པ་བསོད་ནམས་དཔལ་ལྡན་ལགས། ད་ང་ཚོ་ཅིག་དངོས་གཞིའི་བགྲོ་གླེང་འགོ་འཛུགས་འདུག་བྱེད་ཞུ་ཡིན། བྱས་ཙང་དང་པོ་དེ་ལ་ཡ། ད་འདས་པའི་ལོ་ཕལ་ཆེར་20རྩ་གྲངས་ཀྱི་ནང་ལ་ཡ་ནད་རྟགས་དང་འཕྲོད་པ་ནས་བཟུང་སྟེ་ད་ཅིག་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ད་རྒྱལ་ཁབ་མང་པོ་ཅིག་གིས་ད་ག་འདྲ་HIV ཨེ་ཌི་སི་གི་ད་ག་འདྲ་ནད་འདི་མེད་པ་བཟོ་ཡ་ལ་ཡ་ཐབས་ཤེས་ག་འདྲ་ཅིག་དེའི་ཐོག་སྔོན་འགོག་དང་འདི་ཐབས་ཤེས་ཞེ་པོ་བྱས་པ་དེ་ད་ལྟའི་ཡང་དེ་ཅིག་ནད་གཞི་འདི་ཅིག་གི་ཉེན་ཁ་ཆེན་པོ་ཅིག་དང་ཚང་མས་དོ་སྣང་བྱེད་དགོས་ཡ་འདི་ཆགས་དགོས་ཡ་གི་རྒྱུ་མཚན་ཅིག་ག་རེ་རེད་དགོངས་ཀྱི་ཡོད་ན། ནོ་ནོ་བཀྲ་ཤིས་བདེ་ལེགས། ད་ད་ལྟ་HIV ཨ་ནི་འདི་ནད་འབུ་ཕྲ་རབ་འདི་ངོ་བོ་འདི་ཡང་སེ་ཡང་སེ་བརྗེ་གི་ཡོད་རེད། ཁོ་རེ་ན་ཚ་འདི་གི་ག་རེ་ཞུ་དགོས་རེད། ཁྱད་ཆོས་འདྲ་དེ་བྱས་ཙང་ཁབ་སྔོན་འགོག་གི་ཁབ་དང་མེད་པ་བཟོ་ཡས་ཀྱི་ཁབ་རྩ་མེད་བཏང་ཡས་ཀྱི་ཁབ་དེ་འདྲས་བཟོས་ཐུབ་ཀྱི་ཡོད་མ་རེད། གང་ཡིན་ཞུས་ཟེར་ན་ད་ལྟ་ནད་འབུ་ཕྲ་རབ་འདི་ཁོ་ཡང་སེ་ཡང་སེ་ངོ་བོ་འདི་བརྗེ་གི་ཡོད་ཙང་སྨན་ འདི་ཁབ་ཅིག་བཟོས་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་སྨན་བཟོས་པ་ཡིན་ནའི་དེང་སང་སྨན་ཡག་པོ་ཞེ་དྲག་འདི་འདྲ་བཟོས་ཐུབ་ཡོད་རེད་དེ། ཡིན་ནའི་རྩ་མེད་བཏང་ཡས་ཀྱི་སྨན་བཟོས་ཐུབ་ཡོད་མ་རེད། བྱས་ཙང་འདི་ན་ཚ་འདི་ད་ལྟ་ཡི་ཉེན་ཁ་ལྗིད་པོ་ཅིག་བརྩི་གི་ཡོད་རེད། བྱས་ཙང་གསུངས་པ་ལྟར་ད་གོང་དུ་ཅིག་གི་ད་གང་ལྟར་ཅིག་ནད་འབུ་སྐོར་ལ་ཡང་འགྱུར་བ་ཡང་སེ་ཕྱིན་དེ་འདྲའི་གི་གནས་སྟངས་དང་དེ་འདྲའི་ཐོག་ནས་གང་ལྟར་ཅིག་གི་སྨན་ཡིན་ནའི་རེད། དེ་འདྲའི་གི་ཐོག་ལ་ཡང་ད་གང་ལྟར་ཅིག་རྩ་འགོག་འགྲོ་ཡས་ཀྱི་ནུས་པ་མེད་པ་ཡིན་ན་ཡང་ད་གང་ལྟར་ཅིག་སྔོན་འགོག་བྱེད་ཡས་དང་བཅོས་ཐབས་བྱེད་ཡས་ལ་ཡང་ཅིག་ཚན་རིག་པ་ཚོས་ཉམས་ཞིབ་དང་དེ་འདྲས་བྱས་ནས། དཔེར་ན་ཅིག་ཡར་རྒྱས་དང་གྲུབ་འབྲས་གང་ལ་གང་འཚམ་བྱུང་བ་ཅིག་ད་ཅིག་མང་པོ་ཅིག་ངོས་ལེན་གནང་གི་ཡོད་རེད། ད་ལྟ་བར་དུ་ད་དེའི་ཐོག་ལ་ཡར་རྒྱས་རོབ་ཅིག་ག་རེ་བྱུང་ཡོད་རེད། ད་སྔོན་འགོག་འདི་ད་ན་ཚ་འདི་HIV་ཆེད་དུ་སྔོན་འགོག་འདི་ད་གལ་ཆེ་ཤོས་ཤིག་བརྩི་གི་ཡོད་རེད། ད་ལྟ་འདི་ལས་ལྷག་ཕལ་ཆེར་ཡོད་མ་རེད། སྔོན་འགོག་ཐོག་ལ་ད་ཡར་རྒྱས་ཞུས་པ་ཡིན་ན་སྨན་ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་ཉམས་ཞིབ་ཚན་རིག་པ་ཚོས་ཉམས་ཞིབ་བྱེད་བཞིན་པ་ཅིག་ལ། གལ་སྲིད་སྨན་ད་ལྟ་HIV་གི་སྨན་དེ་ཚོ་མ་ན་གོང་དེ་ཟས་པ་ཡིན་ན། འདིའི་རྐྱེན་གྱིས་ན་ཚ་འདི་བཀག་ཐུབ་ཀྱི་ཨ་ཡོད། འདི་སྨན་ཚན་རིག་ཚོས་ཉམས་ཞིབ་ཅིག་གནང་བཞིན་པ་རེད། ད་ག་ནང་བཞིན་ཨ་མ་ཅིག་HIV་ན་གི་ཡོད་ན་སྤུ་གུ་འདི་ལ་མ་འགོས་ཡས་ཀྱི་ཐབས་ཤེས་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་དེང་སང་སྨན་བཏང་སྟངས་དང་དེ་བྱས་ཙང་དེ་འདུག་བཀག་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཏོག་ཙམ་ཡར་རྒྱས་ཕྱིན་ཡོད་རེད་བསམ་གྱི་འདུག་སྔ་མོ་ཡིན་ན་ཨ་མ་ད་HIV་ན་མཁན་གཅིག་གི་སྤུ་གུ་གཅིག་སྐྱེས་པ་ཡིན་ན་བརྒྱ་ཆ་15་50་དེ་འདྲའི་རྦད་དེ་སྤུ་གུ་དེ་ལ་ད་HIV་འགོས་ཡས་ཀྱི་ཐེ་ཚོམ་ཡོད་མ་རེད། ད་རྦད་དེ་མར་ཨ་མི་རི་ཀ་དང་ཡུ་རོབ་དངོས་སུ་ཡིན་ན་ད་རྦད་དེ་སྤུ་གུ་100་སྐྱེས་པ་ཡིན་ན་གཉིས་ཙམ་མ་གཏོགས་ལ་HIV་འགོས་ཀྱི་ཡོད་མ་རེད། བྱས་ཙང་ད་དེ་ཚོ་ཡར་རྒྱས་ཕྱིན་པ་རེད་བསམ་གྱི་འདུག་དེ་ནས་ད་ལྟ་ཅིག་ཉེ་ཆར་ཅིག་ཝ་ཤིང་ཏོན་ལ་ཡ་རྒྱལ་སྤྱིའི་ཚོགས་ཆེན་འདིའི་ཐོག་ལ་ཡ་དཔེར་ན་ཅིག་གལ་སྲིད་ཨ་མ་ཅིག་ལ་ཡ་HIV་ནད་འབུ་དེ་ཡོད་པ་ཡིན་ན། དེ་ལ་ཡ་ཅིག་སྤུ་གུ་འཁོར་བ་ཡིན་ན་ད་གལ་སྲིད་དེ་འདྲའི་སྨན་གསར་པ་བཟོ་ཡས་ཀྱི་ད་ལྟ་ཚོད་དཔག་ཅིག་གནང་ཡས་འདི་སྨན་འདི་གི་མ་འོངས་པ་ལ་ཡ་སྨན་དེ་བཟོ་ཐུབ་པ་ཡིན་ན་ཨ་ནི་ཕལ་ཆེར་ཨ་མ་དེ་ལ་ཡ་ནད་འབུ་དེ་ཡོད་པ་ཡིན་ན་སྤུ་གུ་དེ་ལ་ནད་འབུ་རྩ་བ་ནས་མ་འགོས་པ་རྦད་དེ་ག་གེ་མེད་པ་ཅིག་སྐྱེ་ཐུབ་ཀྱི་རེད་ཟེར་གྱི་དེ་འདྲའི་གི་ཅིག་སྐད་ཆ་ཞིག་འདུག་འདི་ག་འདྲ་རེད་པ་ཅིག་ན། ད་འདི་ཚོ་ག་རེ་ཞུ་དགོས་རེད། ད་རེས་འདི་HIV AIDS་གི་ཚོགས་འདུ་ཆེན་མོ་ཝ་ཤིང་ཏོན་དུ་ཚུགས་པ་འདི་ད་ཚན་རིག་པ་ཚོ་ད་ག་ནང་བཞིན་ག་རེ་ཞུ་དགོས་རེད། ནད་པ་ཚོ་HIV AIDS་ན་མཁན་ཁོ་རང་ཚོའི་འཐུས་མི་ཨ་ནི་HIV AIDS་གི་དོན་དག་སྤྱི་ཚོགས་ཞབས་ཕྱི་ཞུ་མཁན་གང་ག་འདུག་ཅེས་འཛོམས་པ་རེད་བ། འདིའི་སྐབས་དེ་ད་ཚན་རིག་པ་ཚོས་ཉམས་ཞིབ་བྱས་བྱས་ད་སྨན་ཐོན་གསར་པ་དང་དེ་ཚོ་མར་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ད་རེས་ཀྱི་ང་ཚོ་བཀའ་མོལ་ཞུས་པའི་སྐབས་ལ་ད་Centers of Disease Control་ཅེས་རྒྱ་གར་འདི་ག་རེ་ཞུ་དགོས་རེད། ཨ་མི་རི་ཀའི་དབུས་གཞུང་གིས་བཙུགས་བཞག་པའི་འདི་ག་རེ་ཞུ་དགོས་རེད། ན་ཚ་སྔོན་འགོག་གི། Centers of Disease Control་ཟེར་ས་འདི་ནས་ད་ལྟ་ཁོ་རང་ཚོས་གསུང་ཡས་ལ་ག་རེ་ཞུ་དགོས་རེད། ཨ་མ་གལ་སྲིད་HIV་ཡོད་ན་དེ་ལ་གང་མགྱོགས་སྨན་བཏང་ཐུབ་པ་བྱེད་དགོས་རེད། སྨན་བཏང་བའི་གཞུག་གུ་སྨན་ཨ་ནི་ང་ཚོ་ད་ལྟ་གཞུག་གུ་བཀའ་མོལ་ཞུ་གི་རེད། འདི་ག་རེ་ཞུ་དགོས་རེད། སྤུ་གུ་ཚོ་དམར་འབྱར་དེ་HIV་མ་ན་ཡའི་དོན་དག་སྨན་བཏང་ཡ་ཡོད་རེད་དེ་རྦད་དེ་མཐའ་གཅིག་ཏུ་འགོས་སྲིད་ཀྱི་མ་རེད་ཅེས་ད་ལྟ་འདི་ལབ་ཐུབ་ཀྱི་ཡོད་མ་རེད། ལགས་སེ། དེ་ནས་ཚེ་རིང་དཔལ་སྒྲོན་ལགས་ད་ཅིག་ཚེ་རིང་དཔལ་སྒྲོན་ལགས་ད་ལྟ་དེ་ལས་གཞི་ཨེ་ཙི་སྔོན་འགོག་གི་ལས་གཞི་ཐོག་ལ་ཕྱག་ལས་མང་པོ་གནང་ཡོད་པའི་གི་རྒྱུ་མཚན་ཐོག་འདུག་པ་ཅིག་བྱས་པ་ཡིན་ན། ཨེ་ཙི་ཟེར་གི་ནད་གཞི་དེ་མིའི་ལུས་ལ་ཡ་ཅིག་འགོས་ཡོང་ཡས་ཀྱི་ད་ཅིག་ལམ་ཁ་ལམ་པ་སོང་ན་རྐྱེན་འདྲ་པོ་དེ་ག་རེ་ག་རེ་རེད་ཅིག་ཡོད་པ་ཅིག་གསུང་གི་ཡོད་པ་ཡིན་ན། བཀྲ་ཤིས་བདེ་ལེགས། རྣམ་རྒྱལ་ལགས། ད་ཨེ་ཙི་HIV ཨེ་ཙི་ལབ་དུས་དང་པོ་ངས་ཀྱི་HIV་ཟེར་ན་ག་རེ་ཟེར་བ་རེད། ཨེ་ཙི་ཟེར་ན་ག་རེ་ཟེར་བ་དེ་གཉིས་གཉིས་ཀྱི་དབྱེ་བ་དེ་ཕྱེ་ཡ་དེ་གལ་ཆེན་པོ་ཅིག་མཐོང་སོང་། གང་ཟེར་ན་མང་ཆེ་གི་ད་ལྟའི་HIV་དེ་ཧ་མ་གོ་བ་བྱས་ཨ་ནི་ཨེ་ཙི་ནད་པ་རེད་ཨེ་ཙི་ནད་པ་རེད་ཟེར་བྱས་འདུག་སེ་བྱས་ནས་བཤད་དུས་ཙམ་པ་དེ་ཨ་ནི་ཡང་འགྲིག་གི་མི་འདུག་དེ་སོང་ཙང་HIV་པོ་སི་ཊིབ་ཡིན་པ་དང་ཨ་ནི་ཨེ་ཙི་དེ་གཉིས་ཁོ་གཉིས་གཉིས་ཀྱི་དུས་ཚོད་ཀྱི་ཁྱད་པར་ཅིག་ཡོད་རེད། དེ་ཙང་HIV་ན་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁྲག་བརྟག་དཔྱད་བྱས་ནས་ཨ་ནི་HIV་འབུ་འདུག་ཟེར་ལབ་པ་ཡིན་ན་ཨ་ནི་HIV་པོ་སི་ཊིབ་ཟེར་གྱི་ཡོད་རེད་བ། ཨ་ནི་འདི་ལོ་མང་པོ་ཅིག་བསྡད་ཐུབ་ཀྱི་ཡོད་རེད། དེ་ནས་ཨེ་ཛི་ན་དུས་ཙམ་ལ་ཡ་ཨ་ནི་ཨེ་ཛི་གི་ན་ཚ་བཟོ་མཁན་དེ་ཨ་ནི་HIV་གི་འབུ་དེ་རེད། རེད་བ། འདི་ཟེར་དུས་ཙམ་ལ་ཨེ་ཛི་ན་དུས་ཙམ་ལ་ཨ་ནི་ཡང་སི་ཊེ་ཇི་དེ་ལོགས་ཀ་ཅིག་བཤད་ཀྱི་ཡོད། དེ་སོང་ཙང་དང་པོ་མི་ནད་པ་ཡོད་པ་ཡིན་ན་དེ་ཚོ་ལ་ཡ་HIV་པོ་སི་ཊིབ་མ་གཞི་ཨེ་ཛི་ནད་པ་རེད་ཅེས་ཟེར་གྱི་ཡོད་མ་རེད། དེ་སོང་ཙང་དེ་གཉིས་གཉིས་དབྱེ་བ་ཕྱེ་ཡ་གཅིག་གལ་ཆེན་པོ་གཅིག་རེད་ཤག་དེ་ནས་ད་ང་ཚོའི་གི་འགོས་སྟངས་དེ་ལ་ཡ་ཨ་ནི་གལ་ཆེ་ཤོས་བཞི་ཅིག་བརྩི་གི་ཡོད་རེད། དང་པོ་དེ་ལ་ཡ་ལུས་འབྲེལ་གྱི་ཐོག་ནས། ལུས་འབྲེལ་དེ་ཨ་ནི་ཕོ་མོའི་བར་དུ་ལ་ཡ་ཡིན་ནའི་རེད། མཚན་མ་གཅིག་པའི་བར་དུ་ལ་ཡིན་ནའི་སྲུང་སྐྱོབ་མེད་པའི་ཐོག་ནས་ལུས་འབྲེལ་བྱས་པ་ཡིན་ན་ཨ་ནི་དེ་ལ་ཡ་གཅིག་འགོས་ཡག་གི་ཉེན་ཁ་ཆེན་པོ་གཅིག་བརྩི་གི་ཡོད་རེད། དེ་ནས་གཉིས་པ་དེ་ལ་ཡ་ཨ་ནི་གཟུགས་པོའི་ནང་ལ་ཡ་སྨན་ཁང་ཕྱིན་བྱས་ཁབ་རྒྱག་དགོས་བྱུང་ནའི་རེད། ཡང་གཟུགས་པོའི་ནང་ལ་གཟུགས་པོའི་སྒང་ལ་རི་མོ་བྲིས་ཡ་དེ་འདྲ་ཡོད་རེད་བ། ཊེ་ཊུ་ཟེར་གི་འདུག་ད་དེ་ཚོ་རི་མོ་བྲིས་ཡ་དེ་ཚོའི་གི་ཁབ་དེ་ཚོ་གི་གཙང་མ་མེད་པ་བྱས་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཡང་དེ་ཚོའི་ཐོག་ནས་འགོས་ཡ་གཅིག་ཡོད་རེད། ཨ་ནི་གསུམ་པ་དེ་ལ་ཡ་ང་ཚོའི་གི་ཛ་དྲག་གི་གཤག་བཅོས་ཆེན་པོ་དེ་འདྲ་བྱེད་དགོས་ཡ་དང་ཡང་ཁྲག་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་གཟུགས་པོའི་ནང་ཁྲག་བླུག་དུས་ཙམ་ལ་ཡ་ཨ་ནི་ཁྲག་བླུག་ཡ་དེ་ཨ་ནི་བརྟག་དཔྱད་མ་བྱས་པ་ཡིན་ན་ཨ་ནི་དེ་གི་འགོས་ཡ་ཉེན་ཁ་གཅིག་ཡོད་རེད། དེ་ནས་ཨ་མ་ཕྲུ་གུ་སྐྱེ་ཡ་ཡོད་མཁན་ཚོ་ལ་ཡ་གལ་སྲིད་ཨ་མ་དེ་ལ་ཡ་HIV་པོ་སི་ཊིབ་ཡིན་པ་ཡིན་ན་ཨ་ནི་ཕྲུ་གུ་སྐྱེ་ཡག་གི་ཁོག་པའི་ནང་ཡོད་པའི་ཕྲུ་གུ་དེ་ལ་མར་སྐྱེ་དུས་ཙམ་ལ་ཨ་ནི་འགོས་ཡག་གི་ཉེན་ཁ་གཅིག་ཡོད་རེད། དེ་ཙང་འགོས་ནད་འདི་ད་ག་རང་བཞི་དེ་གལ་ཆེ་ཤོས་འདྲ་པོ་ཞིག་བརྩི་གི་ཡོད་རེད། བྱས་ཙང་ཚེ་དཔལ་ལགས་ད་ལྟ་གོང་དུ་ད་ལྟ་HIV་འགོས་ཡས་ཀྱི་ད་ཅིག་བརྒྱུད་ལམ་ལ་སོགས་ན་ད་མིའི་གཟུགས་པོ་ལ་ཡོང་ཡས་ཀྱི་བརྒྱུད་ལམ་ལ་སོགས་ན་འདི་སྡེ་ཚན་ཁག་བཞི་ཅིག་འདུག་ཅེས་གསུངས་གནང་བ་རེད། ད་འདིའི་ནང་ནས་ད་དཔེར་ན་ད་འདི་ཚོ་ཅིག་ད་ཁོ་སྔོན་འགོག་དང་འགོག་སྲུང་བྱེད་དེ་གནད་འགག་ཆེ་ཡིན་དུས་ཙང་ནས་ད་དཔེར་ན་ཅིག་ཡོང་སའི་གི་རྐྱེན་གཙོ་བོ་གཅིག་དེ་ལུས་འབྲེལ་བྱས་ནས་ད་གང་ལྟར་ཕོ་མོ་གཉིས་ལུས་འབྲེལ་བྱས་པ་ཡིན་ན་ཕོ་དང་མོ་ལུས་འབྲེལ་བྱས་པ་ཡིན་ན་རེད། ལུས་འབྲེལ་བྱས་པའི་བརྒྱུད་ནས་ད་ཨེ་ཙི་ཡོང་ཡས་དེ་ཧ་ལམ་ད་ཅིག་འབོད་ཤོས་ཅིག་དང་ཉེན་ཁ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡ་ད་ཅིག་འགོག་སྲུང་བྱེད་ཀྱི་དཔེར་ན་ད་ཅིག་ལམ་སྟོན་རེ་གནང་བ་ཡིན་ན་འགོག་སྲུང་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། ད་ད་གིན་ང་ཚོས་ད་འགོས་སྟངས་བཞི་ཞུས་པ་དེ་ནས་ཀྱི་དང་པོ་དེ་ད་ལུས་འབྲེལ་རང་གི་ཐོག་ནས་བཤད་ཀྱི་ཡོད་རེད། གང་ཡིན་ཟེར་ན་འདི་སྦས་ཤོས་བྱས་ཨ་ནི་ད་ང་ཚོ་ནད་པ་ཡོད་པའི་ནང་ནས་ཀྱི་ཨ་ནི་ང་ཚོས་ཀྱི་ལོ་རྒྱུས་དེ་ཚོ་ཚུར་ལེན་དུས་ཙམ་ལ་མང་ཆེ་ད་ག་རང་འགོས་སྟངས་དང་པོ་རང་ཐོག་ནས་ཨ་ནི་མང་ཆེ་འགོས་ཀྱི་ཡོད་རེད། དེ་ཙང་དང་པོ་དེ་ལ་ཡ་ཨ་ནི་ང་ཚོས་ཀྱི་ད་དེ་ལ་ཡ་ABC་བྱས་ཨ་ནི་ཅིག་ཞུ་གི་ཡོད་རེད། A་དེ་ལ་ཡ་ཨེབ་སི་ཊེན་ལབ་ཀྱི་ཡོད་རེད། ཨེབ་སི་ཊེན་ལབ་དུས་ཙམ་ད་གང་ལྟར་ལུས་འབྲེལ་མ་བྱས་པ་བྱས་བསྡད་ཡ་དེ་གལ་ཆེ་གཅིག་བརྩི་གི་ཡོད་རེད། དེ་ནས་གཉིས་པ་དེ་B་དེ་ལ་བི་ཕེ་ཐ་ཕུལ། ད་སོ་སོ་ག་ལབ་དགོས་རེད། བཟའ་ཚང་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཡིན་ནའི་ག་རེ་ཡིན་ནའི་ཨ་ནི་གཅིག་རང་ལ་ཡ་ཨ་ནི་འབྲེལ་བ་བྱས་པ་མ་གཞི་འདྲ་མི་འདྲ་ལ་ཡ་འབྲེལ་བ་མ་བྱེད་ཡ་དེ་གལ་ཆེན་པོ་གཅིག་བརྩི་གི་ཡོད་རེད། ད་འདི་གཉིས་གཉིས་རྩ་བ་ཉིད་ནས་མ་བྱུང་བ་ཡིན་ན་ཨ་ནི་གསུམ་པ་དེ་C་དེ་ཀོན་ཌོམ་ཟེར་གྱི་ཡོད་རེད་བ། ཀོན་ཌོམ་ཟེར་དུས་ཨ་ནི་ཉེན་སྲུང་བེད་སྤྱོད་བྱས་བྱས་རེད་བ། ལུས་འབྲེལ་བྱེད་དགོས་བྱུང་ན་ཉེན་སྲུང་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་དགོས་རེད། དེ་མེད་པ་ཡིན་ན་འགྲིག་གི་མ་རེད་ཞེས་གཅིག་ཟེར་གྱི་ཡོད་རེད། དེ་ནས་གཉིས་པ་དེ་ལ་ཨ་ནི་ཁབ་ཀྱི་ཐོག་ནས་ཡིན་དུས་ཙམ་ལ་ད་སྨན་ཁང་ནང་ལ་ཡ་ཕྱིན་པ་ཡིན་ན་ཨ་ནི་ནད་པ་སོ་སོས་ཀྱི་ཨེམ་ཆི་ལ་ཡ་ཁབ་བརྒྱབ་དུས་ཙམ་ལ་ནད་སྨན་ཁབ་རྒྱག་ཡག་གི་ཨ་ནི་ཁབ་དེ་གསར་པ་རེད་མ་རེད་སྐད་ཆ་དྲིས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གལ་སྲིད་གསར་པ་མིན་པ་ཡིན་ན་ཨ་ནི་སོ་སོས་ཀྱི་དེ་གསར་པ་རྒྱབ་རོགས་བྱེད་ཞེས་ཞུ་དགོས་ཀྱི་རེད། དེ་མ་བྱས་པ་ཡིན་ན་ཡང་སྨན་ཁང་ཆུང་ཆུང་ཁ་ཤས་ལ་ཡ་ཨ་ནི་ཡང་བསྲི་ཚགས་བྱས་བྱས་དངུལ་ལ་ཨ་ནི་ཡང་ཁབ་རྙིང་པ་དེ་འདྲ་འཁྱེར་བ་དང་ཨ་ནི་ཁབ་བཙོག་པ་དེ་འདྲ་འཁྱེར་བ་ཡིན་ན་ཨ་ནི་འགོས་ཡག་གི་ཉེན་ཁ་གཅིག་ཡོད་རེད་བ། དེ་ནས་ཨ་ནི་ཐ་མག་ཉལ་ཐག་འཐེན་མཁན་བཟོ་བ་ད་དེ་འདྲ་རྩ་ཁབ་རྒྱག་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་ཚོ་ལ་ཡ་ཨ་ནི་ཁབ་གསར་པ་མ་བྱུང་བ་བྱས་ཨ་ནི་ཁོང་ཚོ་ཁབ་གཅིག་བརྒྱབ་ཨ་ནི་དེ་ནས་བགོ་བཤའ་བརྒྱབ་བྱས་ཕར་ཚུར་སྤྲད་རེས་བྱས་པའི་སྒང་ལ་ཡ་ཨ་ནི་ཡང་ན་ཚ་ཡོད་མཁན་དེ་གིས་གཞན་དག་ལ་འགོས་བྱས་དེ་གཅིག་ཉེན་ཁ་ཡོད། དེ་ནས་ཨ་ནི་ད་གིན་གཟུགས་པོ་རི་མོ་བྲིས་ཡ་དེ་རི་མོ་བྲིས་ཡ་དེ་ང་ཚོ་universal precaution ལབ་རེད། ཁོང་ཚོ་ཚང་མ་ལོ་ཁབ་དེ་གའི་གསར་པ་བེད་སྤྱོད་བྱེད་ཀྱི་འདུག་མི་འདུག་ལྟ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཙང་འདི་གའི་ཚང་མ་བེད་སྤྱོད་མ་བྱས་ཡིན་ན་གང་བྱུང་མང་བྱུང་སར་ཕྱིན་བྱས་རི་མོ་བྲིས་བྱེད་ཡ་ཡོད་མ་རེད། དེ་གཉིས་པ་དེ་བྱས། གསུམ་པ་དེ་འདི་ཁྲག་གཟུགས་པོ་ནང་བླུག་དགོས་བྱུང་ན་ཨ་ནི་འཛམ་གླིང་འདི་འཕྲོད་བསྟེན་ཚོགས་པའི་གི་ཨ་ནི་སྒྲིག་གཞི་ཡོད་རེད། ཁོ་རང་ན་ཚ་ཁ་ཤས་ཤིག་ལྟ་དགོས་ཀྱི་ཡོད་རེད། དེའི་ནང་ལ་ཡ་ཨ་ནི་ལུས་འབྲེལ་གྱི་ཐོག་ནས་STI་ཟེར་ཡ་དེ་ཡོད་མེད། མེ་ལེ་རི་ཡ་ཡོད་མེད། ཨ་ནི་HIV་ཡོད་མེད། ཧེ་པ་ཊའི་ཊིས་B་ཡོད་མེད། C་ཡོད་མེད། འདི་གས་དེ་ཨ་ནི་བརྟག་དཔྱད་བྱས་ནས་མ་གཞི་གཟུགས་པོའི་ནང་ཁྲག་བླུག་ཆོག་གི་མ་རེད། དེ་སོང་ཙང་འདི་གས་དེ་སོ་སོ་གཟུགས་པོའི་ནང་ཁྲག་བླུག་དགོས་ན་ཨ་ནི་ནད་པ་དེ་སྐད་ཆ་བཤད་མ་ཐུབ་པ་ཡིན་ནའི་འདི་གི་གཉེན་ཉེ་ཚན་འདི་གས་ཀྱི་འདི་གས་དེ་བརྟག་དཔྱད་བྱས་ཡོད་མེད་ཡིན་གཅིག་མིན་གཅིག་རྩད་གཅོད་བྱེད་ཡ་གལ་ཆེན་པོ་རེད། དེ་ནས་ཨ་ནི་དཔེར་ན་དེ་བ་ལ་ཡ་professional blood donor་དེ་འདྲ་ཡོད་དུས་ཙམ་ལ་ཨ་ནི་ཁ་ཤས་ཀྱིས་ ཁྲག་སྤྲད་བྱེད་དུས་ཙམ་ལ་འདི་ཚོའི་ནང་ལ་དངུལ་མེད་པ་བྱས་ཁྲག་བཙོང་གར་འགྲོ་དུས་ཙམ་ལ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་དུས་གང་ལྟར་ཁྲག་ཛ་དྲག་གི་བླུག་དགོས་ན་མ་གཞི་མ་བླུག་པ་ཡིན་ན་ཡག་པོ་རེད། གལ་སྲིད་འདི་བླུག་དགོས་བྱུང་ནས་གི་སྨན་ཁྲག་ཉོ་ས་འདི་ཨ་ནི་ཚད་ལྡན་རེད་འདུག་མི་འདུག་རྒྱ་གར་གཞུང་གི་འདི་ཁྲིམས་ཐོག་ནས་ཨ་ནི་ཁྲག་བཙོང་ཆོག་ཡག་གི་དེ་འདྲའི་ཚོགས་པ་དེ་སྨན་ཁང་རེད་འདུག་མི་འདུག་འདི་ལྟ་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་བཞི་པ་འདི་ཨ་མ་ནས་སྤུ་གུ་ལ་འགོས་ཡག་ཅིག་འདི་ང་ཚོ་ད་རྒྱ་གར་ནང་ལ་ཡ་སྤུ་གུ་སྐྱེ་ཡག་ཡོད་པའི་ཨ་མ་ཚང་མ་ལོག་ལ་ཨ་ནི་HIV་དང་དེ་གས་བརྟག་དཔྱད་བྱེད་ཀྱི་ཡོད་རེད། ཨ་ནི་གལ་སྲིད་ཡོད་པ་ཡིན་ན་ཨ་ནི་ང་ཚོས་ཀྱི་དེ་གས་འདི་ལ་དམིགས་བསལ་གྱི་དོ་སྣང་བྱས། ཁོང་ཚོ་ལ་ཡ་ཨ་ནི་སྤུ་གུ་མ་སྐྱེས་གོང་ནས་སྨན་སྤྲད་ཡག་སྐྱེས་ནས་སྨན་སྤྲད་ཡག་དེ་གས་འདི་སྔོན་འགོག་བྱེད་ཡག་ཆེད་དུ་དང་པོ་ནས་དེ་གས་འདི་གས་བྱས་པ་ཡིན་ན་ཨ་ནི་ཡང་སྤུ་གུ་ལ་མ་འགོས་ཡག་ཐབས་ཤེས་བྱེད་ཡག་ཡོད་རེད། ལགས་སེ། དེ་ནས་ཅིག་སྨན་པ་བསོད་ནམས་དཔལ་ལྡན་ལགས། ད་ལྟ་དཔེར་ན་HIV་གི་ནད་འབུ་འདི་ད་སྐྱེས་པ་དང་བུད་མེད་གཉིས་ནང་ནས་སུ་ལ་འགོས་བསྡད་ཡོད་རེད། ད་ལྟ་ཅིག་འཛམ་བུ་གླིང་ནང་ལ་ཡ་ད་HIV་ཡོད་པའི་ད་དཔེར་ན་ཅིག་ད་ལྟ་གྲངས་ཐོ་བྱས་པ་ཡིན་ན་ཕལ་ཆེར་ས་ཡ་30་སོ་གྲངས་ཅིག་སྐད་བཤད་ཀྱི་ཡོད་རེད། དེ་གཉིས་འགོས་ལས་སླ་དེ་སྐྱེས་པ་ལ་ཡོད་རེད། བུད་མེད་ལ་ཡོད་རེད། ད་འདི་ག་རེ་ཞུ་དགོས་རེད། བུད་མེད་ལ་ཏོག་ཙམ་ལས་སླ་འདྲ་ཅིག་ཡོད་པའི་བཟོ་ཅིག་ཡོད་རེད་དེ། ཨ་ནི་རྒྱུ་མཚན་གཅིག་ད་ག་རེ་ཞུ་དགོས་རེད། ད་ཨ་མི་རི་ཀ་དང་བསྡུར་བ་ཡིན་ན་ག་རེ་ཞུ་དགོས་རེད། ད་འཛམ་བུ་གླིང་ལ་ཡིན་ནའི་ད་འགྱིག་ཤོག་གོན་ཡ་ཡོད་རེད་བ། ཨ་ནི་འདི་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་དང་འདིའི་ལུང་པའི་ནང་ལ་ད་ཁྱོ་ག་ཚོ་བུ་ཚོ་ཏོག་ཙམ་ད་ག་རེ་ཞུ་དགོས་རེད། ཁོ་རང་ཚོ་འདོད་པ་ཡོད་པ་གང་གང་བྱེད་ཐུབ་ཀྱི་ཡོད་ཙང་། ད་ལྟ་བུད་མེད་ཀྱིས་དེ་ལ་ཞེ་དྲག་དགག་པ་རྒྱབ་མ་ཐུབ་དུས་ཨ་ནི་འགྱིག་ཤོག་གོན་མ་གོན་པ་བྱུང་ན་ཨ་ནི་འདུག་སེ་བྱས་ད་ལྟ་བུད་མེད་ལ་ཏོག་ཙམ་འདི་འགོས་ལས་སླ་འདྲ་བརྩི་གི་ཡོད་རེད། ཨ་ནི་བྱས་ཙང་ད་ལྟ་ད་གིན་རྡ་རམ་ས་ལ་ནས་གསུངས་པ་ནང་བཞིན། ཀོན་ཌོམ་ཅེས་འགྱིག་ཤུབས་ཟེར་དུས་འགྱིག་ཡིན་གཅིག་མིན་གཅིག་འགྱིག་ཤུབས་དེ་དགོས་ཀྱི་ཡོད་རེད། ཡང་འདྲ་མི་འདྲ་དེ་འདྲ་ཡོད་རེད། ཁ་ཤས་ད་ལྟ་ག་རེ་ཞུ་དགོས་རེད། ཤིབ་སི་ཀིན་ཀོན་ཌོམ་ཅེས་བྱས་ལུག་གི་པགས་པས་བཟོས་པའི་འགྱིག་ཤུབས་དེ་འདྲ་ཡོད་རེད། དེ་ཚོ་མིན་པ་ཅིག་འགྱིག་ཤུབས་དེ་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་གནང་དགོས་ཀྱི་ཡོད་རེད། བྱས་ཙང་ནས་ཨེམ་ཆི་ལགས་ད་ལྟ་གོང་དུ་གསུངས་པ་ནང་བྱས་ནས་ད་དཔེར་ན་བུད་མེད་ལ་འགོས་ལས་སླ་དེ་ག་ཟེར་ན་སྐྱེས་པ་ཚོ་བརྒྱུད་ནས་ད་གང་ལྟར་བུད་མེད་ལ་འགོས་ཀྱི་ཡོད་པའི་རྒྱུ་མཚན་རེད་གསུང་གི་ཡོད་རེད་བ། ལགས་རེད། བྱས་ཙང་ད་དཔེར་ན་ད་བྱས་ཙང་ནས་ཨེམ་ཆི་ལགས་ད་ནད་འབུ་དེ་འཁྱེར་ཡོང་མཁན་དེ་གལ་སྲིད་བུ་ཡིན་ན་ད་སྐྱེས་པ་ཡིན་ན་ད་སྐྱེས་པ་ཚོས་ཀྱི་འགན་འཁུར་ག་རེ་འཁྱེར་དགོས། ད་ད་ལྟ་བར་དུ་ད་ལོ་རྒྱུས་བལྟས་དུས་ག་གང་ལྟར་ཅིག་སྐྱེས་པ་ཚོ་ཅིག་སོ་སོའི་གི་བཟའ་ཚང་མ་ཡིན་པ་ཅིག་གཞན་དང་མཉམ་དུ་ལ་ཡ་ལུས་འབྲེལ་བྱེད་ལ་སོགས་པ་ད་ད་ག་ནང་བཞིན་ད་ཅིག་རྒྱ་གར་འདི་བ་ཡིན་ན་གཞང་ཁང་དང་འདྲ་བོད་པ་ཡིན་ཙང་གཞང་ཁང་ལ་ཕྱིན་ནས་དེའི་བརྒྱུད་ནས་ན་ཚ་ཡོང་འཁྱེར་ཡོང་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད། དེ་ཙང་ནས། དེ་འདྲའི་གི་ན་ཚ་འདི་སྔོན་འགོག་བྱེད་ཐུབ་ཡས་ལ་ཡ་སྐྱེས་པ་ཚོས་ད་ཅིག་འགན་དང་ཅིག་འགོག་སྲུང་འདི་ད་ཅིག་འཐུས་ཤོར་འགྲོ་གི་ཡོད་ན་འདི་ལ་ཡ་ད་ཅིག་འགན་གཙོ་བོ་ཅིག་ག་རེ་ཅིག་འཁྱེར་དགོས་ཀྱི་ཡོད་རེད། ལགས་སོ། ད་ད་གིན་རྡ་རམ་ས་ལ་ནས་གསུངས་པ་ནང་བཞིན་ད་འདི་ན་ཚ་འདི་འགོས་སྟངས་འདི་ད་གིན་གསུངས་སོང་བ། ཁྱོ་ག་དང་སྐྱེ་དམན་ལུས་འབྲེལ་བྱས་པ་དང་ཁྱོ་ག་དང་ཁྱོ་ག་ལུས་འབྲེལ་ག་རེ་ཞུ་དགོས་རེད། ལུས་འབྲེལ་ཡོང་དུས་འདུག་སེ་བྱས་བྱས་ཡོང་གི་ཡོད་རེད། བྱས་ཙང་ངས་སྔོན་མ་འདུག་བསམ་གྱི་ཡོད། ག་རེ་ཞུ་དགོས་རེད། ད་ལྟ་ཨི་སི་ལམ་ཁ་ཆེའི་ཆོས་དང་ཇུ་ཝིཤ་ཆོས་ཁོང་ཚོའི་ནང་ལ་སྤུ་གུ་ཚོ་དམར་འབྱར་ཡིན་དུས་ད་ལྟ་ཕོའི་མཚན་མ་དེ་གི་མདུན་གྱི་པགས་པ་དེ་བབས་ཀྱི་ཡོད་རེད། དེ་རྐྱེན་གྱིས་དེ་གནད་འགག་ཅིག་ཏན་ཏན་ཡོད་རེད། ད་ལྟ་མདུན་གྱི་པགས་པ་དེ་གལ་སྲིད་བབས་པ་ཡིན་ན་ན་ཚ་དེ་འདྲའི་དེ་ཉར་ཡས་ཀྱི་རྐྱེན་དེ་ཉུང་རུ་འགྲོ་གི་ཡོད་རེད། བྱས་ཙང་སར་ཀམ་སི་ཤན་ཞེས་བྱས་དེ་འདྲ་ཕོའི་མཚན་མའི་མདུན་གྱི་པགས་པ་དེ་བབས་པ་ཡིན་ན་ན་ཚ་མར་ཉུང་རུ་གཅིག་འདུག་སེ་བཏང་ཐུབ་ཀྱི་རེད། ད་འདི་སྔོན་འགོག་གཅིག་རེད། དེ་ནས་བྱུང་ན་སོ་སོའི་ག་རེ་ཞུ་དགོས་རེད། བཟའ་ཟླ་འདུག་རོགས་མཉམ་པོ་མ་གཏོགས་འབྲེལ་བ་བྱེད་རྒྱུ་ཡོད་མ་རེད། གལ་སྲིད་ལུས་འབྲེལ་ཕོ་མོ་སུ་ཡིན་ནའི་ལུས་འབྲེལ་ངོ་མ་ཤེས་པ་ཅིག་དང་བྱུང་བ་ཡིན་ན་ཨ་ནི་ད་ལྟ་འགྱིག་ཤུབས་བེད་སྤྱོད་བཏང་ན་ཡང་གལ་ཆེན་པོ་ཞེ་དྲག་རེད། ད་རྒྱ་གར་ལ་ད་གིན་གསུངས་པ་ནང་བཞིན་ད་ཕོ་གསར་ཚོ་ཡིན་ནའི་རེད། དེ་ཚོ་འདུག་སེ་བྱས་ཕྱི་ལོགས་ལས་ཀ་ཕྱིན་ཨ་ནི་གཞང་ཁང་དུ་བ་ཕྱིན་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་དང་པོ་ད་དེ་འདྲ་ཐལ་རྒྱུ་ཡོད་མ་རེད། ཐལ་བ་ཡིན་ནའི་ཨ་ནི་འགྱིག་ཤུབས་བེད་སྤྱོད་བཏང་ན་ཡང་དེ་ཧ་ཅང་གལ་ཆེན་པོ་ཞེ་དྲག་རེད། གཞན་མ་གཏོགས་ན་ཚ་འདི་ནང་ལ་འཁྱེར་ཡོང་། ནང་ལ་འཁྱེར་རྗེས་སོ་སོའི་འདུག་རོགས་ལ་བསྐོས། ཨ་ནི་དེ་ནས་ཨ་ནི་སྤུ་གུ་ལ་འགོས་སྲིད་ཅེས་ཨ་ནི་སྡུག་བསྔལ་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་གང་ག་ཡོང་སྲིད་ཀྱི་ཡོད་རེད། བྱས་ཙང་ནས་ཨེམ་ཆི་ལགས་ད་ལྟ་དཔེར་ན་གཅིག་གི་ད་ ད་ལུས་འབྲེལ་ཅིག་བྱས་པ་ཡིན་ནའི་རེད་བ། དཔེར་ན་ད་ལྟ་གོང་དུ་ད་ལྟ་གཅིག་འདི་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་ད་ལྟ་ཅིག་ཨེ་ཙི་ནད་པ་ཡོད་པའི་གི་གྲངས་ཀ་འདུག་བྱས་མ་བཏོན་ཙང་ནས་འཛམ་བུ་གླིང་ནང་ནས་ཨེ་ཙི་མང་ཤོས་ཡོད་ས་འདི་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་རེད་ཤག་ད་ཨ་ཧྥེ་རི་ཁའི་རྒྱལ་ཁབ་ནང་ནས་ད་ཨ་ཧྥེ་རི་ཁའི་རྒྱལ་ཁབ་ནང་ལ་ཁ་ཆེའི་ལུང་པ་དང་ཁ་ཆེའི་ལུང་པ་མ་ཡིན་པ་ཡོད་དུས་ཙང་ནས་ད་ལྟ་ན་ཚ་ཡོད་པ་དེ་གི་ཕལ་ཆེར་ཁ་ཆེ་མ་ཡིན་པའི་གི་ལུང་པ་ལ་ཡོད་པ། ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་བྱས་ནས་ཁ་ཆེ་ཚོ་ཆོས་ལུགས་ཀྱི་ཐོག་ནས་དང་པོ་ནས་ཕྲུ་གུ་ཆུང་ཆུང་ཡིན་དུས་ཙང་ནས་ད་ཕོའི་མཚན་མའི་གི་རྩེ་དེ་འདུག་ཅིག་དྲ་ཡས་ཀྱི་ལམ་སྲོལ་ཅིག་ཡོད་རེད་བ། ད་ང་ད་ག་ནང་བཞིན་དཔེ་མཚོན་དེ་ང་ཚོ་བོད་པ་ལ་ཕར་ཚུར་དཔེ་ཅིག་བཀབ་ཡིན་ན། བོད་པའི་གོམས་གཤིས་ལ་ཡ་ད་ལྟ་ཕྲུ་གུ་ཆུང་ཆུང་སྐྱེས་པ་དང་ལམ་སང་ད་ལྟ་ཕོའི་མཚན་མའི་གི་རྩེ་དེ་དྲ་ཡས་ཀྱི་ལམ་སྲོལ་མེད་དུས་ཙང་ནས་འདི་ང་ཚོ་བོད་པའི་གོམས་གཤིས་ནང་ལ་ཡ་འཇགས་ཐབས་ལ་ཡ་འབད་བརྩོན་གསར་པ་ཅིག་བྱེད་ཐུབ་ཡས་ཅིག་ཡོད་རེད། བྱས་པ་ཡིན་ན་དེ་ཀོ་ཅིག་ཨེ་ཙི་ན་ཚ་གཅིག་པོ་མ་ཡིན་པ་ན་ཚ་གཞན་དག་ལ་ཡིན་ནའི་དཔེར་ན་སྲན་མོག་ལ་སོགས་པ་དེ་འདྲ་ལ་ཡ་བཀག་ཡས་ལ་དགེ་མཚན་ཡོད་རེད་པས། ལ་ཡོད་རེད། འདི་ཏན་ཏན་རང་འདི་ད་དེང་སང་ཡིན་ན་ག་རེ་ཞུ་དགོས་རེད། ཆོས་ལུགས་ལ་མ་བརྩིས། སྤུ་གུ་གལ་སྲིད་དམར་འབྱར་སྤུ་གུ་བུ་སྐྱེས་པ་ཡིན་ན་ག་རེ་ཞུ་དགོས་རེད། ནུབ་ཕྱོགས་རྒྱལ་ཁབ་དང་འདུག་བ། འདི་ག་རེ་ཞུ་དགོས་རེད། ཕོའི་མཚན་མའི་མདུན་གྱི་པགས་པ་འདི་བག་ཡས་ཀྱི་འདི་ག་རེ་ཞུ་དགོས་རེད། གོ་སྐབས་འདི་རག་གི་ཡོད་རེད། ད་ག་ནང་བཞིན་ང་ཚོ་རྒྱ་གར་ལ་ཡིན་ནའི་རེད། བོད་ལ་ཡིན་ནའི་རེད། ང་རང་ཚོ་གསན་མཁན་རྣམ་པ་ཚོ་རྗེས་མ་འདུག་སེ་ཨ་བ་བུ་དེ་འདྲ་འཁྲུངས་པ་ཡིན་ན་འདུག་སེ་མདུན་གྱི་ཕོའི་མཚན་མའི་མདུན་གྱི་པགས་པ་དེ་བག་གནང་ན་ཨ་ནི་ད་ལྟ་venereal disease, sexually transmitted disease ད་ལྟ་དེ་ག་རེ་ཞུ་དགོས་རེད། ལུས་འབྲེལ་བྱས་པའི་ལུས་འབྲེལ་ཡོད་པའི་ན་ཚ་འགོས་ནད་དེ་ཚོ་བཀག་འགོག་ཏོག་ཙམ་བྱེད་ཐུབ་ཀྱི་ཡོད་རེད། དེ་གལ་ཆེན་པོ་རེད་བསམ་གི། ལགས་ལགས་སེ། དེ་ནས་ཅིག་ཚེ་རིང་དཔལ་སྒྲོན་ལགས། ད་ཚེ་རིང་དཔལ་སྒྲོན་ལགས་རྒྱུན་དུ་ནས་ད་ད་ལྟ་ཨེ་ཙི་གི་ནད་གཞི་སྐོར་ལ་སྤྱི་ཚོགས་ལ་ཡང་ལམ་སྟོན་སློབ་གསོ་ཕེབས་ག་གནང་ག་ཕེབས་ཀྱི་ཡོད་རེད། དེ་མ་ཡིན་པའི་གི་ད་ནད་རིགས་འདྲ་མ་འདྲ་སྒང་ལ་ཡང་ད་ཅིག་དཔེར་ན་ཅིག་སྤྱི་ཚོགས་ལ་ཡང་སློབ་གསོ་གནང་ག་ཕེབས་དུས་ཙང་ནས་ཅིག་ཨེ་ཙི་གི་ནད་གཞི་རེད། ད་ད་ལྟ་HIV་དང་པོ་ཨ་ལས་འགོས་ཡས་དང་དེ་གའི་གི་གནས་སྟངས་ཐོག་ལ་ཡང་མང་ཚོགས་ལ་ཡང་ཅིག་སློབ་གསོ་གནང་ག་ཕེབས་དུས་ཙང་ནས་ཅིག་མི་གི་ད་ངོས་ལེན་བྱེད་ཡས་དང་དེ་ལ་ཡང་དཀའ་ངལ་ཆེ་ཤོས་འདྲ་པོ་དེ་ག་རེ་རེད་ཤག་དེ་དཀའ་ངལ་སེལ་ཐབས་ལ་ཡང་མི་མང་སྒེར་པ་རེད། སྤྱི་ཚོགས་རེད། གང་གས་ཀྱི་དེ་ལ་ཡང་ད་ཅིག་གཞོགས་འདེགས་འདྲ་པོ་ཅིག་ག་རེ་རེ་བྱས་ན་ཨ་ནི་དགེ་མཚན་ཆེ་བ་ཡོང་ཡས་འདུག་དང་པོ་རྣམ་རྒྱལ་ལགས། ང་ད་གིན་བུད་མེད་ལ་ཡ་ཨ་ནི་ན་ཚ་དེ་འགོས་ལས་སླ་བ་ཡོད་པའི་སྒང་ལ་ཅིག་ཐོས་པ་ཅིག་ཞུས་ཆོག་ག་ཅིག་ཨེམ་ཆི་ལགས་ཀྱིས་ད་ལྟ་ཨེམ་ཆི་བསོད་ནམས་ལགས་ཀྱིས་གསུངས་པ་དེའི་སྒང་ལ་ཡ། ད་གིན་ཅིག་ཨེམ་ཆི་བསོད་ནམས་ལགས་ཀྱིས་ང་ཚོ་ད་གོམས་སྲོལ་དེའི་སྐོར་ལ་ཡ་གསུངས་སོང་ང་། ད་ཕོ་ལ་ཡ་ཅིག་ག་རེ་ནས་ཤུགས་ཆེ་དང་ཅིག་decision་ད་ག་ཅིག་ལེན་དགོས་བྱུང་ནས་ཀྱི་ཨ་ནི་ག་ལབ་དགོས་རེད། ནུས་ཤུགས་ཡོད་པ་དང་ཅིག་ཡོད་རེད་བ། དེ་གས་དེ་གསུངས་སོང་། ཡིན་ནའི་ད་ཅིག་ག་རེ་ཡོད་ཟེར་ན་བུད་མེད་ཀྱི་ལུས་ཀྱི་རང་བཞིན་གྱི་ཆགས་སྟངས་ཅིག་ཡོད་རེད་བ། ད་ང་ཚོའི་biological་ཅིག་ཡོད་གཟུགས་པོའི་ཆགས་སྟངས་ཅིག་ཡོད་རེད་བ། འདིའི་ཐོག་ནས་ཨ་ནི་བུད་མེད་ལ་ཡ་ན་ཚ་དེ་འགོས་ལས་སླ་ཡོད་ཟེར་ཅིག་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་བུད་མེད་ཀྱི་སྐྱེ་ལམ་ནང་ལ་ཡ་ཨ་ནི་དྲོད་གཤེར་དེ་ཡག་པོ་ཅིག་ཡོད་དུས་ཙམ་ལ་ཨ་ནི་འབུ་དེ་ཕ་གི་ལ་ཡ་ཡག་པོ་ཅིག་བསྡད་ཅིག་བསྡད་ས་སྐྱིད་པོ་ཅིག་ཡོད་དུས་ཙམ་ལ་ཨ་ནི་སྐྱེ་ས་ཡག་པོ་ཅིག་ཡོང་གི་ཡོད་རེད། དེ་སོང་ཙང་བུད་མེད་ལ་ཡ་ཡང་འགོས་བུ་ལས་ཨ་ནི་ལས་སླ་ཡོང་དགོས་ཡ་རྒྱུ་མཚན་གཅིག་དེ་ཆགས་ཀྱི་ཡོད་རེད། དེ་བྱས་ད་ད་ལྟ་ང་སྤྱི་ཚོགས་ནང་ལ་ཡ་ཕར་བཤད་ག་འགྲོ་དུས་ཙམ་ལ་ཡ་དཀའ་ངལ་དེ་ག་རེ་འཕྲད་ཀྱི་འདུག་གསུངས་པའི་དྲི་བ་དེ་རེད། འདི་ལ་ཡ་ཞུས་པ་ཡིན་ན་ད་ལྟ་ང་Choice་གི་ལས་ཀ་བྱས་ནས་ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། ཨ་ནི་སྤྱིར་བཏང་Choice་འགོ་ཚུགས་ནས་ཅིག་ལས་ཀ་བྱས་པ་རེད། ཨ་ནི་ང་ཚོའི་སློབ་གསོ་དེ་ག་ལ་གང་འཚམ་ད་རྒྱ་གར་གྱི་ས་ཕྱོགས་ག་ས་གང་ལ་ཕྱིན་བྱས་སྤྲད་པ་རེད། ཨ་ནི་མང་པོ་ཅིག་ནི་ཚུར་ཡོང་བྱས་བཤད་རོགས་བྱེད་ཅེས་གསུང་གི་འདུག་ཨ་ནི་ཡང་སློབ་གྲྭ་ཁག་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་གང་ཡིན་ཟེར་ན་འདིའི་གི་འགོས་སྟངས་གཅིག་དེ་ཨ་ནི་ལུས་འབྲེལ་རང་གི་ཐོག་ནས་ཡིན་དུས་ཡང་སློབ་གྲྭའི་ནང་ལ་ཡ་དེའི་སྒང་ལ་བསམ་ཚུལ་ཅིག་ཡོང་བྱས་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་སྤྱིར་བཏང་འདི་ད་ལྟའི་གི་HIV་གི་སྐོར་ལ་ཡ་བཤད་ག་འགྲོ་དུས་ཙམ་ལ་ད་ལྟའི་སྤྱི་ཚོགས་ནང་ལ་ཡ་ཏོག་ཙམ་ངོ་ཚ་ཡ་འདྲ་པོ་དང་། ཨ་ནི་སྤྱི་ཚོགས་ནང་ནས་ཀྱི་HIV་ཡོད་དུས་ཙམ་ལ་ཡ་ཨ་ནི་ཡང་ལྟ་སྟངས་འདི་གའི་དེ་ལོགས་ཀ་ཕྱིན་དུས་ཙམ་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་དེ་སློབ་གསོ་སྤྲད་དུས་ཀྱི་དེ་ག་ཙམ་དཀའ་ངལ་མི་འདུག་སློབ་གྲྭ་ཁག་ནང་ལོགས་དང་ད་དེ་གའི་མ་གཞི་དེ་ག་ཙམ་དཀའ་ངལ་མི་འདུག་དེ་ཡིན་ནའི་HIV་ན་མཁན་ཅིག་ཡོད་པའི་སྒང་ལ་ཡ་ཨ་ནི་དེ་གའི་དེ་ཏོག་ཙམ་དཀའ་ངལ་འཕྲད་འདུག་ཁོང་ཚོ་ལྟ་སྟངས་དང་དེ་གའི་ཐོག་ནས་ཡང་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་ལགས་སེ། དེ་ནས་ཚེ་དཔལ་ལགས། ད་ལྟ་ད་གིན་གོང་དུ་ངས་ཨེམ་ཆི་གཅིག་ལ་ཡ་ཁ་སང་བསོད་ནམས་དཔལ་ལྡན་ལགས་ལ་བཀའ་འདྲི་ཞུས་ཡོད། དཔེར་ན་ད་རྒྱ་གར་ཡིན་ནའི་རེད། བོད་ཡིན་ནའི་རེད། དེ་བ་ལ་ཡ་ད་ཅིག་ཞང་ཀང་འདི་བོད་པ་ཞེ་པོ་ཅིག་རེད་བ། ཞང་ཀང་བོད་པ་ཞེ་པོ་ཅིག་རེད། ཨ་ནི་ད་ཅིག་འགྲིམ་འགྲུལ་བྱེད་མཁན་དེ་ཕྱི་ལོགས་ནས་ད་བོད་ལ་ཡིན་ན་ད་ཅིག་རྒྱ་ནག་ད་རྒྱ་རིགས་མང་པོ་ཞེ་པོ་ཅིག་གནས་སྤོས་བྱེད་ཡས་ཀྱི་གནས་སྟངས་ཅིག་ཡོད་རེད། རྒྱ་གར་ལ་ཡིན་ན་ད་བོད་པ་ཚོ་ཚུར་བཙོང་ག་འགྲོ་ཡས་ད་དེ་འདྲའི་གི་གང་ཅིག་འགྲིམ་འགྲུལ་ཤུགས་ཆེན་པོ་རྩ་ནས། དེ་འདྲའི་གི་ཐོག་ནས་ད་དཔེར་ན་ཅིག་ཨེ་ཙི་གི་ནད་གཞི་འདི་ད་བོད་པའི་སྤྱི་ཚོགས་ལ་དཔེར་ན་ཅིག་ད་ལྟ་ཆེ་ཆུང་ག་འདྲ་ཡིན་ན་ངས་གསལ་པོ་ཤེས་ཀྱི་མེད་དེ། ཡིན་ན་ཡང་ཅིག་མ་འོངས་པ་ལ་དེ་འདྲའི་མ་ཡོང་ཡ་ལ་དཀའ་ངལ་ཆེན་པོ་ཅིག་མ་ཡོང་ཡ་ལ་ཡ་ཅིག་ཞང་ཀང་ལ་ད་ཅིག་བུ་ཚོ་འགྲོ་བའི་སྐབས་ལ་ཡ་གཟབ་གཟབ་སིག་སིག་བྱེད་དགོས་ཡ་དང་དེའི་སྐོར་ལ་ཡ་ཅིག་རྣམ་པ་ཚོ་སློབ་གསོ་སྤེལ་མཁན་ཚོ་ངོས་ནས་ཅིག་སློབ་གསོ་རེ་གནང་མིན་ན་ག་རེ་གནང་ཡོད་ན། ད་འདི་རེད། ད་HIV གི་པོ་རོབ་ལེམ་ད་ལྟ་དཀའ་ངལ་ཡོད་རེད་བ། འདི་བོད་པའི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་འདི་སླེབས་ཡོད་རེད་པས་ཟེར་ན་སླེབས་ཡོད་རེད་ཏན་ཏན། ཨ་ནི་ད་འདི་ད་ལྟ་རྒྱ་གར་ནང་ལ་ཡོད་པ་ཡིན་ནའི་རེད། བོད་ནས་མར་ཡོང་མཁན་ནང་ལ་ཡོད་རེད་དེ། ཨ་ནི་འདི་བྱེད་དུས་ཙམ་ལ་ཚང་མས་གཟབ་གཟབ་བྱེད་དགོས་ཡ་དེ། དཔེར་ན་བུ་འདྲ་བོ་ཅིག་ཡིན་པ་ཡིན་ན་ཡིན་ནའི་རེད། ག་རེ་ཡིན་ནའི་ད་གང་ལྟར་བུ་ཡིན་ནའི་བུ་མོ་ཡིན་ནའི་གཉིས་ཆར་གྱི་དེང་སང་ག་རེ་ཟེར་ན། རྒྱ་གར་གྱི་ནང་མི་ཆགས་སྟངས་དང་བོད་པའི་ནང་མི་ཆགས་སྟངས་འདི་ཏོག་ཙམ་ལོགས་ཀ་རེད་ཤག་ག་རེ་ཟེར་ན་བོད་པའི་ནང་མི་ཆགས་སྟངས་འདི་ཨ་ནི་ཕོ་དང་མོ་གཉིས་ཆར་ལོ་ཕྱི་ལོགས་ལ་ཡང་སེ་འགྲོ་དགོས་མཁན་འདྲ་བོ་ཅིག་ཨ་ནི་ཡང་ནང་གཅིག་ནང་ལ་ཡ་ད་དཔེར་ན་བཟའ་ཚང་ཚང་མ་རུབ་རུབ་བྱས་བསྡད་ཡ་མེད་པ་བྱས་ཕར་ཚུར་འགྲོ་ཡ་མང་པོ་ཞེ་པོ་ཅིག་ཆགས་དུས་ཙམ་ལ་ཚང་མས་འདི་བཟོད་བསྲན་བྱེད་དགོས་ཡ་རེད་ཤག་ད་བུ་ཚོ་ཡིན་པ་ཡིན་ནའི་རེད། བུ་མོ་ཚོ་ཡིན་པ་ཡིན་ནའི་གཉིས་ཆར་གྱིས་གཟབ་གཟབ་བྱེད་དགོས་ཀྱི་འདུག་འདི་མ་བྱས་པ་ཡིན་ན་ཨ་ནི་ན་ཚ་འདི་ད་ཁྱབ་གདལ་མགྱོགས་པོ་མང་པོ་ཡོང་ཡ་གི་ཉེན་ཁ་ཆེན་པོ་ཞིག་འདུག་བོད་པའི་ནང་ལ་ཡ། དེ་སི་ལ་ཨ་ནི་ཕྱི་ལོགས་ཕྱིན་པའི་སྒང་ལ་ཡ་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་འགྱིག་ཤོག་བེད་སྤྱོད་བྱེད་དགོས་ཡ། ཕྱི་ལོགས་ཕྱིན་པ་ཡིན་ན་རེད་བ། འདི་གས་འདི་ཨ་ནི་ནམ་ཞག་རྒྱུན་དུ་ནས་སེམས་པའི་ནང་ལ་བཅང་དགོས་ཀྱི་འདུག་བྱུང་ན་ནི་ད་གིན་ང་ཚོས་ཀྱི་ABC གི་ཞུས་པ་ནང་བཞིན་འདི་གས་འདི་ཡིན་གཅིག་མིན་གཅིག་ཨ་ནི་ཚང་མའི་སེམས་ལ་བཞག་དགོས་ཀྱི་འདུག་འདི་ན་ཕྱི་ལོགས་ལ་མང་པོ་ཕེབས་དུས་ཙམ་ལ་ཨ་ནི་འདི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་འདུག་ཨ་ད་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཨ་ད་HIV ན་མཁན་མང་ཆེ་ད་ས་ཐག་རིང་པོ་ལ་ཡ་ཨ་ནི་ཊྲག་བཏང་མཁན་ཡོད་རེད་བ། ད་ལྟ་ཅ་ལག་འཁྱེར་བྱས་པ་འཁྱེར་མཁན་མོ་ཊ་དེ་འདྲ་འདུག་ང་ཊྲག་ལབ་དང་དེ་ཚོ་བཏང་མཁན་ནང་ལ་ཡ་ཨ་ནི་འབེལ་པོ་ཞེ་པོ་ཞིག་མཐོང་། དེ་གས་དེ་ཡོང་དུས་གང་ཡིན་ཟེར་ན་ཁོང་ཚོ་ཉིན་མཚན་མེད་པ་ཨ་ནི་ཐག་རིང་པོ་ལ་ཡ་ཨ་ནི་འགྲོ་དགོས་དུས་ཙམ་ལ་ཡ་ནང་ནས་ཕྱི་ལོགས་ཡིན་དུས་ཨ་ནི་དེ་ན་ཚ་དེ་འགོས་ལས་སླ་པོ་བྱས་གང་བྱུང་མང་བྱུང་བྱུང་བྱས་ཕྱི་ལོགས་ལ་ཡ་ཨ་ནི་སོ་སོ་དེ་གས་དེ་སྲུང་སྐྱོབ་དེ་གས་མ་བྱས་པ་བྱས་བྱེད་དུས་ཨ་ནི་ནང་ལ་སླེབས་དུས་ཙམ་ལ་ཨ་ནི་སོ་སོའི་བཟའ་ཚང་ལ་འགོས་བྱས་ཨ་ནི་དཀའ་ངལ་དེ་འཕྲད་ཀྱི་འདུག་དེ་སོང་ཙང་དེ་གས་དེ་ཚང་མ་ང་ཚོས་ཀྱི་སེམས་ལ་ཡ་བཅང་དགོས་ཀྱི་འདུག་གང་ཡིན་ཟེར་ན་བོད་པའི་གི་ནང་མི་དེ་སྤྱིར་བཏང་འཁྲུག་ཆ་དོད་པོ་ཞེ་པོ་བྱས་ཕར་ཚུར་ཕྱི་ལོགས་ལ་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་འདི་གས་དེ་སེམས་ལ་བཞག་དགོས་ཀྱི་འདུག་ལྷག་པར་དུ་ཡང་འདི་གཅིག་པོ་བཅས་མ་རེད། ཡང་ང་ཚོས་མཚམས་མཚམས་HIV ཟེར་དུས་ལུས་འབྲེལ་གཅིག་པོ་ཞིག་ཐོག་ནས་བསམ་བློ་བཏང་དུས་དེ་ནོར་གྱི་འདུག་ད་གིན་གཞན་དག་ཞུས་པའི་གི་འདི་གས་དེ་ཁབ་དང་དེ་ཚོ་ཚང་མ་ལ་ཐུགས་ལ་ཡ་བཅང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལགས་སེ། དེ་ནས་གཉན་ནད་རེག་དུག་གི་ཨེ་ཌི་སི་འགོས་མཁན་བོད་མི་ན་གཞོན་ནོར་བུ་དགྲ་འདུལ་ལགས་ཀྱིས་ལོ་ཁ་ཤས་གོང་ལ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འདེམས་ཀ་ཞེས་པའི་ཨེ་ཌི་སི་འགོག་ཐབས་ཀྱི་ལས་འགུལ་སྤེལ་མཁན་སྒྲིག་འཛུགས་བརྒྱུད་ནས་ཨ་ནི་སོ་སོའི་མྱོང་ཚོར་དང་སྦྲགས་ཨ་ནི་བོད་མི་ཚོ་ལ་ཡང་ནད་གཞི་དེ་འགོག་སྲུང་བྱེད་དགོས་པའི་འབོད་སྐུལ་གནང་བའི་བརྙན་པར་གྱི་ཨ་ནི་དུམ་བུ་གཅིག་ཨ་ལས་དེ་རྣམ་པ་ཚོ་ལ་ཅིག་སྙན་སྒྲོན་ཞུ་གི། དེ་ཅིག་གཟིགས་རོགས་གནང་། ན་ཡ་ལ་དེ་རྒན་རྒོན་དང་གཞོན་སྐྱེས་ཚང་མ་ལ་ཡོང་སྲིད་རེད། ལོ་80་དེ་འདྲ་ལས་འདུག་ད་ང་རང་ང་ཡིན་ན་ལོ་ཆུང་ཆུང་རེད། ལོ་ཆེན་པོ་ལས་ཡོད་རེད། ད་ཕོ་གསར་མོ་གསར་ལ་དེང་སང་མང་པོ་འགོས་སྟངས་དེ་ཡོད་དུས་མང་ཆེ་ཞང་ཀང་འགྲོ་ཡ་ལ་དེ་འདྲའི་སོགས་པ་དང་མང་པོ་ཅིག་བྱུང་ལེ་འོ་རེད། ཁྲག་ཉོ་ཡ་དེ་འདྲ་སོགས་པ། ཁ་ཤས་སྤུ་གུ་རབ་སད་ནི་ཁབ་རྒྱག་ཡ་དང་དེ་འདྲ་སོགས་པ་ལ། དེ་འདྲའི་ཆ་ནས་འགོས་ཀྱི་ཡོད་དུས་འདི་ཚོ་ལ་དེ་གཟབ་གཟབ་བྱས་དང་། ཨ་ནི་ཕོ་གསར་མོ་གསར་གཞོན་གཞོན་དེ་ཚོ་ནི་གཅིག་ལུས་འབྲེལ་ཡིན་དུས་ནི་ཕར་ཚུར་ཀོན་ཌོམ་ཡུས་བྱེད་རོགས་བྱེད། འདི་ང་རང་ནི་དམིགས་བསལ་གྱི་མེ་སེ་ཇི་གཅིག་ངའི་བསམ་ཚུལ་ལ་ང་ཚོའི་བོད་ནང་ལོགས་ལ་ཡིན་ན་ད་དུ་བ་ལ་བོད་པའི་གཞིས་ཆགས་ཡོད་ཀྱི་ནང་ལོགས་ལ་སློབ་སྦྱོང་སྤེལ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དབྱེ་འབྱེད་མ་བྱས་ཏེ། ཁ་ཅིག་ནི་མི་ནད་པ་གཅིག་ལ་ཆ་བཞག་པ་ཡིན་ན། དབྱེ་འབྱེད་ལ་དེ་དུག་དང་གཅིག་པ་རེད་བསམ་གྱི་འདུག་ཕར་ཕྱོགས་ལ་དབྱེ་འབྱེད་བྱེད་བྱེད་དུས་ཕར་ཕྱོགས་སེམས་པ་སྐྱོ་སྐྱོ་གྲོངས་རོགས་བྱེད། ངའི་སྐྱེ་དམན་དེ་འདྲ་གྲོངས་རེད། བོད་པ་ཚོ་ནི་འདི་སྒང་ལ་ན་ཚ་འདི་སྒང་ལ་སློབ་སྦྱོང་བྱེད་དཔེ་གལ་ཆེན་པོ་རེད། དེ་སློབ་སྦྱོང་སྒང་ལ་བྱེད་ནི་ག་འདྲས་དགོས་ཀྱི་འདུག་ག་འདྲས་དགོས་ཀྱི་མ་རེད། ག་འདྲས་མིའི་ནད་པ་ཆ་ལ་ཤེས་དགོས་རེད། དེ་འདྲའི་རོགས་ཅིག་སྦྱངས་ན་ནི་ང་ཚོ་བོད་པ་ཚོ་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་དཔེ་ཆ་བཞག་ན་ནད་པ་ཚོ་ཡིན་ན། གཅིག་ལ་རོགས་པ་བྱས་ན་ཁོ་ཡ་སེམས་ཤུགས་འཕར་ནས་ཁོ་རང་ཡ་གཅིག་ལངས་ལ་ཡ་ཅིག་རེད། མི་གཞན་པ་ལ་མ་དགོས་ཡ་དེ་འདྲའི་སོགས་པ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ང་རང་འདྲ་ཅིག་ཆ་དཔེ་ཆ་བཞག་ན་ང་སྔོན་མ་ལངས་ཐུབ་ཡོད་མ་རེད། ང་སྔོན་མ་ལངས་ཐུབ་མེད། ཁ་ཅིག་ནི་ང་མི་ལ་ཞེད་གི། ཕར་ཕྱོགས་ཀྱི་ཚུར་ག་དུས་དབྱེ་བ་གཅིག་རེད་བསམ། འདི་ལ་ཞེད་སྣང་ཅིག་བསྡད་བསྡད་དུས། ཕར་ཅིག་ཚུར་ཅིག་སྐྱེ་དམན་ན་འདི་བྱས་ནི་ང་ད་དེ་མི་མང་པོ་ཞིག་ཐུག་ ཁོ་ཚོས་ཚུར་རོགས་པ་བྱེད་རེད་ང་ལ། ག་ཅི་ཁོ་ཚོ་སློབ་སྦྱོང་ཡོད་རྒྱུ་རེད། ཚུར་རོགས་པ་བྱེད་དུས་སེམས་པ་དེ་དགའ་སྣང་ཚོར་སྣང་སྐྱིད་པོ་རེད་ཅིག་འདུག་སྐྱིད་པོ་ཡོད་དུས་རྗེས་ལ་འཆམ་པོ་ཆགས། ངའི་སྐྱེ་དམན་གྲོངས་རེད། ནི་ད་ང་ལངས་ཡོད། ང་ལངས་ཡ་དགོས་པ་རྒྱུ་མཚན་ག་ལབ་ན་ཕར་ཕྱོགས་ནས་གཅིག་མི་གཅིག་གིས་རོགས་པ་བྱེད་སེམས་ཤུགས་སྤར་ཡོད་དུས་ང་རང་ཡར་ལངས་བཞག་རེད། དེ་འདྲའི་འདྲ་བོ་ཅིག་ངེད་ཀྱིས་མཐོང་ནི། ཚང་མས་གཅིག་རོགས་རམ་བྱས་ཏེ་གལ་ཆེ་ཤོས་འདྲ་བོ་ཞིག་མཐོང་གི་འདུག་ད་ལྟ་གོང་དུ་རྣམ་པ་ཚོས་ཅིག་གསན་གཟིགས་གནང་བའི་བརྙན་པར་ནང་ལ་ཡོད་པའི་ནོར་བུ་དགྲ་འདུལ་ལགས་ད་དེ་སྔ་ཨེ་ཙི་གི་ནད་གཞི་ག་རེ་ཟེར་དགོས་རེད། ད་ཅིག་ནད་འབུ་བྱུང་དེ་ནས་ཨེ་ཙི་མྱོང་། ཨ་ནི་དེའི་ཐོག་ལ་ཡ་ད་ལྟ་ཅིག་འདེམས་ཀ་ཚོགས་པའི་རོགས་རམ་ཐོག་ནས་སྨན་བཅོས་བྱས་ནས་ག་ལ་གང་འཚམ་ཅིག་དྲག་སྐྱེད་བྱུང་ཡོད་རེད། དེ་ཡིན་ན་ཡང་ཕལ་ཆེར་ང་ཚོས་གནས་ཚུལ་ཤེས་རྟོགས་བྱུང་ཡས་བྱས་པ་ཡིན་ན་རྗེས་ལ་ཡ་ད་ཅིག་ཡང་ཅིག་སྨན་བཅོས་དང་དེ་གས་དེ་ཏག་ཏག་མ་བྱས་པའི་རྐྱེན་གྱིས། གཟའ་འཁོར་སྔོན་མའི་ནང་ལ་ཡ་ལྡི་ལི་ཡ་ཨ་ནི་ཨེ་ཙི་གི་སྨན་ཁང་ཅིག་ནང་ལ་ཡ་ཨ་ནི་འདས་གྲོངས་སོང་ཤག་ཡིན་ན་ཡང་ཁོ་རང་གི་ད་བརྙན་པར་དེ་མང་ཚོགས་ལ་ཡ་ད་ཅིག་ན་ཚ་འདི་ཡི་ཉེན་ཁ་དང་དེའི་ཐོག་ལ་ཡ་དོ་སྣང་བྱེད་དགོས་པའི་སློབ་གསོའི་གི་ད་ཅིག་བརྙན་པར་གལ་ཆེན་པོ་ཞིག་ད་རིང་ང་ཚོས་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུས་པ་ཡིན། ཨ་ནི་ཨེམ་ཆི་ཅིག་བསོད་ནམས་ལགས། ད་ལྟ་གོང་དུ་ད་ལྟ་ཅིག་ཨེ་ཙི་ནད་པ་ཡིན་པ་ད་ཅིག་ནོར་བུ་དགྲ་འདུལ་ལགས་ཀྱིས་འདི་ནང་ལ་འབོད་སྐུལ་དོན་ཚན་གཉིས་ཅིག་གནང་གི་འདུག་འདི་ནང་གཅིག་དེ་ད་ཅིག་ག་རེ་ཟེར་དགོས་རེད། དབྱེ་འབྱེད་དང་མཐོང་ཆུང་། ཨ་ནི་སྤྱི་ཚོགས་ཀྱི་བདག་པོ་མ་བརྒྱབ་པ་ཟེར་གྱི་གནས་སྟངས་དེའི་ཐོག་ནས་ཨེ་ཙི་ནད་པ་ཚོ་ལ་ཡ་དཀའ་ངལ་འཕྲད་ཡས་ཀྱི་ད་ཨེ་ཙི་ནད་གཞི་དེ་རྒྱ་ཆེ་རུ་འགྲོ་ཡས་ཀྱི་ཉེན་ཁ་ཅིག་ཁོ་རང་དེ་འདྲ་ཅིག་གསུངས་བཅུག་གི་འདུག་དཀའ་ངལ་འདི་བོད་པའི་སྤྱི་ཚོགས་ཙམ་ཅིག་རེད་པས། ཡང་དེ་སྤྱིར་བཏང་ཨེ་ཙི་ན་ཚ་ཡོད་སའི་གི་སྤྱི་ཚོགས་གཞན་དག་ལ་དེ་མཚུངས་ཅིག་ཡོད་རེད། ག་འདྲ་ཡིན་ན། ད་དེ་ག་རེ་ཞུ་དགོས་རེད། མཐོང་སྣང་འདི་འཛམ་བུ་གླིང་ཡོངས་རྫོགས་ལ་ཡོད་རེད། ད་ཡོད་རེད། ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ལ་ད་ག་ལེ་ག་ལེ་ག་རེ་ཞུ་དགོས་རེད། ཤེས་ཡོན་ཏོག་ཙམ་ཆེ་ཡོད་ཙང་ད་ག་ལེ་ག་ལེ་འདི་ག་རེ་ཞུ་དགོས་རེད། འདི་མཐོང་སྟངས་འདི་ཡར་ཕྱིན་ཡོད་རེད་དེ། ད་ལྟ་ནུབ་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་འདུག་བ། ད་ལྟ་ཏན་ཏན་འདི་ཞེད་སྣང་ད་འཚེར་སྣང་ཞུ་ནའི་རེད། འདི་ཡོད་ཐག་ཆོད་ཡོད་རེད། འདི་རྒྱུ་མཚན་འདི་ད་ག་རེ་ཞུ་དགོས་རེད། ཨིན་ཕོར་མེ་ཤན་མི་མང་ལ་ཤེས་ཡོན་HIV ན་ཚ་འདིའི་སྐོར་ཤེས་ཡོན་ཡག་པོ་མེད་པ་ཙམ་གྱིས་མེད་ཙང་ཨ་ནི་འདུག་སེ་ཡོང་གི་ཡོད་རེད་བསམ་གྱི་འདུག་གང་ཅི། ཨ་ནི་གལ་སྲིད་ད་གིན་རྡ་རམ་ས་ལ་ནས་གསུངས་པ་ནང་བཞིན་འགོས་སྟངས་རིགས་འདི་ཕོ་མོ་ག་རེ་ཞུ་དགོས་རེད། ལུས་འབྲེལ་དང་ཕོ་དང་ཕོ་ལུས་འབྲེལ་བྱེད་ཀྱི་ཡོད་པ་དང་། ཨ་ནི་ག་རེ་ཞུ་དགོས་རེད། ཁ་ཉལ་ཐ་དེ་ཚོ་ཁབ་བརྒྱབ་བྱས་ལེན་གྱི་ཡོད་པ་དང་དེ་ཚོའི་གྲས་ལ་ན་གི་ཡོད་རེད་མ་གཏོགས། དེ་མི་དང་མི་འདུག་སེ་ཐུག་བྱས་ལག་པ་བཏང་། ཅོག་ཙེ་གཅིག་སྒང་ལ་མཉམ་པོ་ཁ་ལག་ཟས། མཉམ་པོ་རྩེད་མོ་རྩེ་བྱས་བྱས་འགོས་སྲིད་ཀྱི་ཡོད་མ་རེད། བྱས་ཙང་འདུག་སེ་ཞེད་སྣང་གནང་དགོས་རྒྱུ་མཚན་རྩ་བ་ནས་ཡོད་མ་རེད། ཨ་ནི་HIV དང་ཨེ་ཙི་ན་མཁན་མི་དེ་ད་གིན་དེ་ག་རེ་ཞུ་དགོས་རེད། དགྲ་འདུལ་ལགས་གསུངས་པ་ནང་བཞིན། ལུས་གཅིག་པོ་གི་ན་ཚ་ཅིག་མ་རེད། སེམས་ལ་སྡུག་བསྔལ། འདིའི་སྐབས་དེ་ཕྱི་ལོགས་གཅིག་གི་ངོ་ཤེས་པ་གཅིག་གིས་མཐོང་ཆུང་བྱས། ཨ་ནི་དེ་ཡ་ཞེ་དྲག་ཞེ་དྲག་ཡག་པོ་མ་གྱུར་ཡིན་ན་ད་ག་དེ་ལས་སྡུག་ག་ཡོད་རེད། ཨ་ནི་ང་ཚོ་ག་རེ་ཞུ་དགོས་རེད། བོད་པ་ཚོ་ནང་པ་སངས་རྒྱས་པ་ཆོས་ཉམས་ལེན་གནང་མཁན་རེད། གང་ག་དེ་ཡ་གཅིག་བྱམས་སྙིང་རྗེ་བྱས་བྱས་ལྟ་སྐྱོང་གནང་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་བྱས་ཙང་འགོས་འདུག་སེ་བྱས་བསྡད་བྱས་ལག་པ་བཏང་འཐམ་རྩེད་མོ་རྩེ་བྱས་བྱས་འགོས་སྲིད་ཀྱི་ཡོད་མ་རེད། དེ་མ་ཟད་པའི་ད་ལྟ་ཨོ་སྐད་པ་ཡིན་ནའི་འགོས་ཡས་ཉེན་ཁ་ཞེ་དྲག་གི་ཉུང་ཉུང་རེད། བྱས་ཙང་འདི་འདྲའི་ཞེད་སྣང་གནང་དགོས་པའི་རྒྱུ་མཚན་ཡོད་མ་རེད་བསམ་གྱི་འདུག་ལགས་ལགས་སེ། དེ་ནས་ང་ཚོ་ད་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོས་ཀྱི་ཞལ་པར་དུ་འབྱོར་གྱི་འདུག་བྱས་ཙང་ཨ་ལས་ད་ལྟ་འདི་མོན་གྷོ་ནས་བསྟན་འཛིན་ཕན་བདེ་ལགས་ཀྱིས་ཞལ་པར་གནང་གི་འདུག་བཀའ་འདྲི་འདི་ཚུར་ཅིག་ང་ཚོ་ལེན་གྱི་ཡིན། ཨ་ནི་རྣམ་པ་ཚོ་བཀའ་འདྲི་གནང་ཡ་དེ་གི་དེ་ཐུགས་རྗེ་ཆེ། བརྗོད་གཞི་དང་འབྲེལ་བ་ཡོད་པ་ཨ་ནི་ཚིག་ཉུང་ཉུང་བྱས་ནས་གསུང་ཐུབ་ཡ་ལ་ཡ་འབད་བརྩོན་གནང་རོགས་ཞུ་གི་ཡིན། མོན་གྷོ་ནས་བསྟན་འཛིན་ཕན་བདེ་ལགས་གསུང་རོགས་གནང་། ཧ་ལོ། ལོ་གསུང་རོགས་གནང་། ཧ་ལོ། ལོ་ལོ་གསུང་རོགས་གནང་། ཨོ། ང་བསྟན་འཛིན་ཕན་བདེ་ཡིན་ལགས། གསུང་དང་གསུང་དང་། ཨོ་ཨོ་འཚམས་འདྲི་ཡོད། གསུང་རོགས་གནང་། ཨོ་ཨོ་ད་ང་ཚོ་དེ་བཙན་བྱོལ་ལ་བོད་པ་དེ་འདྲ་ཉུང་ཉུང་ཞིག་མ་ཞིག་ཡོད་མ་རེད། ཨ་ནི་ན་ཚ་དེ་འདྲ་འགོས་ཡ་གི་དེ་འདྲ་ག་འདྲ་ཡིན་ན་གི། བོད་པ་འབུམ་1་ལྷག་ཙམ་ཞིག་ཡོད་མ་རེད། ན་ཚ་དེ་འདྲ་འགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། དེའི་ཆ་རྐྱེན་ག་རེ་ཡིན་ན། ད་སོ་སོ་གི་ཆང་ས་མ་བྱ་གི་ཡོད་པས། སོ་སོ་གི་དཔེ་ གི་ག་རེ་ག་རེ་ཟེར་ནས་དགོས་ཡོད་ན་ག་རེ་ཡིན་ན་ཧ་གོ་མི་འདུག་ང་ཚོ་བོད་པ་ཉུང་ཤས་ཅིག་མ་ཡོད་མ་དེ་ག་འདྲ་ཡིན་ན་དེ་དྲི་བ་དེ་དྲི་ཡ་ཡིན། ལགས་ལགས་སོ། ཚེ་དཔལ་སྒྲོན་ལགས་དེ་དྲི་བ་དེ་ལ་ཡ་ཅིག་ལན་ཞིག་གནང་རོགས་གནང་། ཚེ་དཔལ་སྒྲོན་ལགས། ད་ལགས་ལགས་ལགས། ད་བོད་པ་ཉུང་ཉུང་རེད། ད་ཨ་ནི་ང་ཚོ་ཚང་མས་ཀྱི་ད་འདི་ཧ་རུ་བ་རུ་བྱས་བྱས་ཚང་མས་ཀྱི་ད་ན་ཚ་འདི་ལ་ཡ་ཨ་ནི་ད་སྔོན་འགོག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་གིན་འགོས་སྟངས་བཞི་དེ་ཞུས་པ་རེད། འགོས་སྟངས་བཞི་དེ་ནས་ཨ་ནི་སོ་སོ་དེའི་བཞི་དེ་ནང་ལ་ཡ་མ་ཚུད་པ་ཡིན་ན་ཨ་ནི་འགོས་ཀྱི་ཡོད་མ་རེད། རེད་བ། དེ་སོང་ཙང་ཚང་མས་ཀྱི་ཨ་ནི་དེ་ནང་ལ་ཧ་རུ་བ་རུ་བྱས་བྱས་ཨ་ནི་འགོས་སྟངས་བཞི་དེ་བསམ་བློ་བཞག་ཨ་ནི་སོ་སོ་ཕ་མ་དང་སྤུ་གུ་བར་དུ་ཡིན་པ་ཡིན་ནའི་དེའི་སྒང་ལ་སྐད་ཆ་བཤད་ཡ་ལ་གལ་ཆེ་བ་མ་རེད། ན་ཚ་དེ་བྱུང་ཚར་བ་ཡིན་ན་ཨ་ནི་སྨན་བཅོས་ད་ལྟ་བར་དུ་བཟོ་ཐུབ་ཡོད་མ་རེད། ད་1981ནས་བྱས་ན་ཚ་དེ་རྩད་ཆོད་པ་རེད། ད་ལྟ་བར་དུ་ད་ལྟ་སྔོན་འགོག་དེ་བཟོ་ཐུབ་ཡོད་མ་རེད། ད་ལྟ་བར་དུ་ལས་ཚན་རིག་པ་ཚོས་ཕྱག་ལས་གནང་གི་ཡོད་གནང་ཡོད་རེད། གནང་གི་ཡོད་རེད། ད་ལྟ་བཟོ་ཐུབ་ཡོད་མ་རེད། དེ་སོང་ཙང་ད་ལྟ་ང་རང་ཚོའི་ལག་པ་ལ་ལག་ཆ་ཡོད་པ་དེ་སྔོན་འགོག་ད་ག་རང་རེད། དེ་སོང་ཙང་འདི་གའི་གཞི་དེ་ཨ་ནི་སུ་ཡིན་ནའི་སོ་སོ་ཚོགས་པ་སྐྱིད་སྡུག་ཡིན་ནའི་ཚང་མས་ཀྱི་ཨ་ནི་འདི་ཤེས་པ་བྱས། ཨ་ནི་ཕ་མས་སྤུ་གུ་ལ་ཡིན་ནའི་རེད། གྲོགས་པོས་གྲོགས་པོ་ཡིན་ནའི་གྲོགས་མོས་གྲོགས་མོ་ཡིན་ནའི་གལ་སྲིད་དེ་འདྲས་ཅིག་འདིའི་ནང་ལ་ཡ་འདི་འགོས་སྟངས་བཞི་འདི་ནང་ལ་ཡ་ཉེན་ཁ་འདུག་བསམ་བསམ་ཡོད་ན་ཕར་ཚུར་བསླབ་བྱ་བརྒྱབ་བྱས་འདི་ཚང་མས་འགན་འཁྱེར་ཡ་ཅིག་རེད་བསམ་གྱི་འདུག་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་གཅིག་པོ་མིན་པའི་གི་ཚང་མས་ཀྱི་ཚོགས་པ་སྐྱིད་སྡུག་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མས་འགན་འཁྱེར་ཡ་ཅིག་རེད་ཤག་ང་རང་ཚོ་མི་འབོར་ཉུང་ཉུང་ཡོད་དུས་འདི་སྲུང་སྐྱོབ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་ལགས་སེ། དེ་ནས་ཀ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་དང་ཨ་ནི་ཧུན་སུར་རབ་རྒྱས་གླིང་ནས་ཚེ་རིང་རྡོ་རྗེ་ལགས་གཉིས་ཞལ་པར་གནང་གི་འདུག་རྣམ་པ་གཉིས་བཀའ་འདྲི་དེ་རིམ་པ་བྱས་ནས་གསུང་རོགས། དང་པོ་དེ་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ངས་ད་ཨ་ཅེ་བསོད་ནམས་དཔལ་ལྡན་ལགས་ད་ལྟ་ཞུ་ཡས་ཡིན། ཨ་རི་ནས་ད་ལྟ་དེ་སྨན་ཅིག་ནི་ཁོང་བཟོས་ཤག་སྨན་དེ་མིང་ལ་ཏྲུ་ཝེ་དཱ་ཟེར། དེ་ནི་ཁོང་2004ལོ་ལ་ནི་ཁོང་དེ་ཨ་ནི་ག་ཚོད་ད་དེ་ཁས་ལེན་བྱས་བྱས་ད་2010་11ལ་དེ་ནི་ཁོང་དེ་རིང་ཨ་ནི་ཁོང་དེ་ཨ་ནི་ཨིན་ཕེག་ཊེཌ་ཡོད་ན། HIV པའི་ཁར་ཆ་འཇོག་དེ་ནི་མི་ཡོད་ན་དེ་ལ་ཕན་གི་རེད། ཨ་ནི་སྔོན་འགོག་ལ་ད་ཕན་དང་ཕན་གི་རེད། ཞེ་དྲག་ཕན་གི་རེད། ཡིན་ན་HIV ཨིན་ཁོང་ཕོག་ཚར་འཇོག་མི་དེ་འདྲ་ཡིན་ན་ཕན་གི་རེད། དེ་བཟོ་ས་སུས་བཟོས་ཟེར་ན་Foster City California Pharmaceutical Firm ཨ་ནི་ཁོང་ན་Gilead Science ཟེར་མཁན་ཅིག་གིས་བཟོས་ཤག་དེ་ཨ་ནི་ཁོང་ད་དངོས་གནས་དྲང་གནས་དེ་ཨ་ནི་ཁོང་ན་ག་རེ་ཟེར་དགོས་རེད། ད་ཨིན་ཕེག་ཊེཌ་HIV ཨིན་ཕེག་ཊེཌ་ཡིན་ན་དེ་ལ་ཨ་ནི་ཁོང་ན་ཊི་རིཊ་མེན་ཊི་ཨ་ནི་ཁོང་ཕན་གི་རེད་ལབ་ས། དེ་དངོས་གནས་ཡིན་ན་ག་འདྲ་ཡིན་ན་ཟེར་ངས་ཞུ་ཡ་ཡིན། ལགས་སེ། བསོད་ནམས་དཔལ་ལྡན་ལགས་ཅིག་བཀའ་ལན་སྙིང་བསྡུས་གསུང་རོགས་གནང་། ལགས་སོ། ད་ལྟ་ཊུ་ཝེ་ཌ་ཟེར་ད་ལྟ་བཀའ་གནང་བའི་སྨན་འདི་སྨན་གཉིས་མཉམ་པོ་མཉམ་རུབ་བྱས་པའི་སྨན་ཅིག་རེད། འདི་ག་རེ་ཞུ་དགོས་རེད། ག་རེ་ཞུ་དགོས་རེད། འདི་ད་Tenofovir ཟེར་མཁན་ཅིག་དང་Emtricitabine ཟེར་བྱས་སྨན་གཉིས་མཉམ་པོ་མཉམ་རུབ་བྱས་པའི་སྨན་ཅིག་བཟོས་པ་རེད། ད་ལྟ་འདི་ཚོའི་གྲས་རིགས་འདི་HAART ཟེར་བྱས་སྨན་HAART, Highly Active Antiretroviral Therapies བྱས་བྱས་ལོ་1996གི་གཞུག་གུ་སྨན་འདི་ཚོ་ཐོན་པ་རེད། འདི་ཐོན་ནི་སྔ་མོ་ཡིན་ན་HIV ན་གི་ཡོད་ན་ད་དཔེ་དེ་ལོ་གཅིག་ནང་ལ་ཕལ་ཆེར་འདུག་སེ་ཤི་ཡས་ཐེ་ཚོམ་ཡོད་མ་རེད། སྨན་འདི་ཚོ་1996གི་གཞུག་གུ་ཐོན་ནི་མི་མང་མ་ཤི་ཡས་བརྒྱ་ཆ་50་80་ཙམ་ཅིག་དེ་འདྲ་མར་བཅག་ཐུབ་ཡོད་རེད། ད་འདི་རྦད་དེ་ན་ཚ་འདི་མཐར་སྐྱེལ་བཏང་ཐུབ་ཀྱི་ཡོད་རེད། ན་ཚ་འདི་རྩ་མེད་བཏང་ཐུབ་ཀྱི་ཡོད་རེད་ཅེས་ད་ལྟ་བཀའ་འདྲི་གནང་བ་ཡིན་ན་རྩ་བ་ཉིད་ནས་བཏང་ཐུབ་ཀྱི་ཡོད་མ་རེད། འདི་ཐུགས་ལ་ཡིན་གཅིག་མིན་གཅིག་བཞག་གནང་རོགས། རྩ་བ་ཉིད་ནས་ད་ལྟ་སྨན་ཁབ་ཡིན་ནའི་རེད། སྨན་མཆོད་ཡ་ཡིན་ནའི་རེད། འདི་འདྲ་ཁྱོན་ནས་ད་ལྟ་རྩ་མེད་བཏང་ཡ་གི་སྨན་ཅིག་ཐོན་ཡོད་མ་རེད། ཡིན་ནའི་སྔོན་འགོག་བྱེད་སྲིད་ཀྱི་ཡོད་རེད། སྔོན་འགོག་བྱེད་སྲིད་ཀྱི་ཡོད་རེད། ད་ག་ནང་བཞིན་ཁྲག་ནང་ལོགས་ད་ལྟ་viral load ཟེར་ནད་འབུ་ཕྲ་རབ་ད་ལྟ་HIV གི་ནད་འབུ་ཕྲ་རབ་འདི་མར་རྦད་དེ་དམའ་པོ་ཞེ་དྲག་གི་མར་ད་ལྟ་བརྟག་དཔྱད་བྱེད་ཡ་གི་ཁྲག་བརྟག་དཔྱད་བྱེད་ཡ་གི་ང་ཚོ་ཡ་ག་རེ་ཞུ་དགོས་རེད། མཐུན་རྐྱེན་ཡོད་པའི་དེ་ཚོས་ག་རེ་ཞུ་དགོས་རེད། འདི་མ་སེལ་ཡ་གི་དེ་ལེ་ཝལ་བར་དུ་མར་བཅག་ཐུབ་ཀྱི་ཡོད་རེད། ཡིན་ནའི་ན་ཚ་འདི་རྦད་མཐར་སྐྱེལ་རྩ་མེད་བཏང་ཐུབ་ཀྱི་ཡོད་མ་རེད། ད་ལྟ་ཊུ་ཝེ་ཌ་ཟེར་ཡ་འདི་ད་ལྟ་སྔོན་འགོག་བེད་སྤྱོད་བཏང་གི་ཡོད་རེད་ཟེར་བཀའ་འདྲི་ཅིག་གནང་སོང་ང་། ད་ལྟ་འདི་ཉམས་ཞིབ་བྱེད་བཞིན་པ་ཅིག་རེད། ཊུ་ཝེ་ཌ་ཟེར་མཁན་འདི་ད་ལྟ་ག་རེ་ཞུ་དགོས་རེད། Centers of Disease Control ཨ་མི་རི་ཀའི་ད་ལྟ་གཞུང་གིས་བཙུགས་བཞག་པའི་ཚོགས་པ་དེ་ཚོས་ད་ལྟ་ཐའི་ལེན་ལ་ཆ་བཞག་པ་ཡིན་ནའི་རེད། ཨ་ཧྥི་རི་ཀ་ད་ལྟ་བོ་ཚ་ཝ་ན་དུ་བ་ལ་ད་ལྟ་བརྟག་དཔྱད་བྱེད་བཞིན་པ་རེད། འདིས་ཕན་ཐོགས། གལ་སྲིད་ཨེ་ཌི་སི་མ་ན་མཁན། HIV མ་ན་མཁན་ཅིག་གིས་སྨན་འདི་སྔོན་འགོག་བྱེད་ཆེད་ཟས་པ་ཡིན་ན་རྗེས་མ་ན་ཚ་བཀག་ཐུབ་ཀྱི་ཡོད་མེད་ཀྱི་བརྟག་དཔྱད་འདི་བྱེད་བཞིན་ཡོད་རེད། ལགས་སོ། ད་གཅིག་སྟོང་ག་རེ་ཞུ་2013་ནང་ལ་ཕལ་ཆེར་ང་ཚོ་ཏོག་ཙམ་ཅིག་འདིའི་སྐོར་མང་བ་ཤེས་མ་ཡོང་བསམ་གི། ལགས་སོ། དེ་ནས་དགོངས་དག་ཧུན་སུར་ནས་ཚེ་རྡོ་རྗེ་ལགས་གསུང་རོགས་གནང་། ད་གིན་ངས་ཞུ་ཡས་བརྗེད་ཤག་ངས་དྲི་བ་གཉིས་ཡོད་ལགས། ད་ལགས་སོ། དང་པོ་ཨ་ལས་དྲི་བ་གཅིག་གསུང་རོགས་གནང་། ལགས་སོ། ལགས་སོ། ཨ་ནི་ཐོག་མར་འདི་ཡིན། ད་ལྟ་ང་ཚོ་རྒྱ་གར་ནང་ལ་ཡ་རྒྱ་གར་གྱི་ལུང་པ་ཁུག་ཀྱོག་འདུག་བ་ལ། ད་ཚོད་ཡིན་ནའི་ག་ས་ཁབ་འདི་ཆུ་ནང་ལ་བཙོས་བྱས་དེ་འདྲ་ཁབ་རྒྱག་ཡས་འདུག་དེ་ཆུ་ནང་བཙོས་ཡིན་ན་ཨ་ནི་ཁབ་འདི་བརྒྱབ་ན་འགྲིག་གི་ཡོད་དམ་མ་རེད་ཟེར་བཀའ་འདྲི་ཞུ་ཡས་དེ་ཡིན། ལགས་སོ། འདི་ཚེ་དཔལ་སྒྲོན་ལགས་གཅིག་གནང་གསུང་གནང་གས། དྲི་བ་འདི་མཁྱེན་གནང་སོང་། ད་ལགས་འོང་ལགས་འོང་། གོ་སོང་། ཐུགས་རྗེ་གནང་། ཆུའི་ནང་ལ་ཡ་ད་ཁབ་བཙོ་ཡ་སྦྱོར་བ་འདི་ད་རྦད་མེད་པ་བཟོས་ཚར་བ་རེད། ད་ལྟ་རྒྱ་གར་གཞུང་གིས་འདི་སོང་ཙང་ཚང་མས་ཀྱི་ཁབ་གསར་པ་རང་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། གལ་སྲིད་གྲོང་གསེབ་དེ་པར་ཕྱིན་བྱས་ཨ་ནི་ཁབ་བཙོས་བྱས་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ན། ད་ཁབ་བཙོ་ཡ་དེ་ལས་ཀའི་ག་རེ་ཡོད་རེད་ཟེར་ན། འདི་གས་དེ་དང་པོ་ཁབ་བརྒྱབ་ཚར་བ་འདི་གས་དེ་ཨ་ནི་བི་ལིཆ་ནང་ལ་སྦངས། ཆུ་བཤལ་བཏང་། ཨ་ནི་སྐར་མ་ཁོ་རང་ཚད་ཅིག་ཡོད་རེད་བཙོ་ཡ། འདི་སོང་ཙང་འདི་གས་ཏག་ཏག་བྱེད་ཀྱི་ཡོད་མེད་དེ་ང་ཚོས་མཐོང་མེད་དུས་ཙམ་ལ། གང་ལྟར་འདི་གི་རིགས་དེ་བཙོས་ནས་རྒྱག་གི་ཡོད་པ་ཅིག་ཧ་གོ་བ་ཡིན་ན། ཨ་ནི་ཁབ་དེ་མ་བརྒྱབ་ན་ཡག་གི་རེད། ཡང་ཁབ་བརྒྱབ་དགོས་ཡ་གི་མ་བྱུང་བ་བྱས་ཁབ་ཀྱི་ཚབ་ལ་ཡང་སྨན་ཟ་ཡ་དེ་འདྲ་ཡོད་པ་ཡིན་ན། ཨ་ནི་སྨན་བཏང་བྱས་ར་ཁབ་མ་བརྒྱབ་ན་ཡག་གི་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་ན་ཚ་མང་པོ་ཅིག་ལ་ཡ་ཡིན་གཅིག་མིན་གཅིག་ཁབ་དགོས་ཡ་གང་ཡང་ཡོད་མ་རེད། དེ་སོང་ཙང་ཁབ་བཙོས་ནས་རྒྱག་གི་ཡོད་ན་དེ་རྩ་བ་ཉིད་ནས་སོ་སོས་ཀྱིས་མ་བརྒྱབ་ན་ཡག་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་བསྟན་འཛིན་ངག་དབང་ལགས་ཁྱེད་རང་གི་བཀའ་འདྲི་གཉིས་པ་བརྗོད་སོང་། འདི་གཉིས་པ་དེ་ངས་གོ་སྐབས་ཕུལ་གི་གསུང་རོགས་གནང་། བསྟན་འཛིན་ངག་དབང་ལགས་ཞུ་ཡོད་ན། ཧ་ལོ། དྲི་བ་དེ་ཨེམ་ཆི་ལགས་ལ་ཡིན། ཧ་ལོ། ཁྱེད་རང་དྲི་བ་དེ་ག་རེ་ཡིན་པ། ཧ་ལོ། དེ་GAP་ལབ་ཡས་དང་Gold Ash Powder་ལབ་ཡས་དང་། འོ་དེ་གི་སྔོན་མ་གོ་ཡ་ལ་ཀེན་སར་དང་ཨེ་ཌི་སི་གི་དེ་ཚོ་པེ་ཤེན་ཊི་ཊ੍ރིཊ་བྱེད་ཀྱི་ཡོད་པ་ཅིག་ཨེ་འདྲ་ཚོ་གོ་སོང་། དེ་ཨེ་འདྲ་འོ་དེ་ག་འདྲ་འགྲོ་ཡིན་ན། འོ་དེ་GAP་ལབ་ཡས་དེ་གི་གཟུགས་པོ་ནང་གི་ཨི་མུ་ནི་ཊི་དེ་ཡར་རྒྱས་བཏང་ཡ་རེད་ལབ་ཡས་འདུག་འོ་དེ་ག་འདྲ་འགྲོ་ཡིན་ན། ལགས་སོ། ཨེམ་ཆི་བསོད་ནམས་དཔལ་ལྡན་ལགས་གཅིག་གསུང་རོགས་གནང་། དེའི་ཐོག་ལ་སྙིང་བསྡུས་ཅིག་རྣམ་རྒྱལ་ལགས་བསྐྱར་དུ་ཅིག་ང་འདི་དྲི་བ་འདི་ད་ལྟ་ཅིག་GO་ག་རེ་ཟ་བྱས་ཟེར་གི། GAP་ཟེར། GAP Gold Ash Powder ཟེར། ཨ་ལེ། GO Gold Ash GAP། ལགས་ལགས། ཨོ་དེ་འདྲས་ད་ལྟ་ཅིག་སྨན་ཅིག་བཟོས་ཡོད་རེད། འདི་གི་ཕལ་ཆེར་དེ་འདྲས་གསུང་དགོས་ཟེར། ངས་གི་དེ་གསལ་པོ་རང་གོ་མ་སོང་། ལགས་ལགས། ད་ངས་འདི་དྲི་བ་དེ་ལན་གང་ཐུབ་ཐུབ་ཅིག་རྒྱབ་ཀྱི་ཡིན། ཨ་ནི་ད་ལྟ་འདི་ག་རེ་ཞུ་དགོས་རེད། ད་HIV་ཟེར་མཁན་ན་འབུ་ཅིག་ཡོད་རེད་བ། ནད་འབུ་ཕྲ་རབ་འདི། ད་འདི་ང་ཚོ་གཟུགས་པོའི་ནང་ལ་སྐྱོན་བྱེད་སྟངས་འདི་ག་རེ་བྱེད་ཀྱི་ཡོད་རེད་ཞུས་ན། ང་ཚོ་རང་བྱུང་གི་ག་རེ་ཞུ་དགོས་རེད། ནུས་སྟོབས། ན་ཚ་ཕྱི་ནང་གཉིས་ཆ་ནས་འགོས་ཡོང་སྲིད་ཀྱི་རེད། ན་ཚ་ཟེར་མཁན་འདི། འདི་བཀག་ཡས་ཀྱི་ནུས་སྟོབས་འདི་Helper White Cell CD4་ཟེར་མཁན་ཅིག་ཡོད་རེད། ཁྲག་དཀར་པོ་ཅིག་འདི་མེད་པ་བཟོ་གི་ཡོད་རེད། འདི་མེད་པ་བཟོ་གི་ཡོད་ཙང་། ད་ལྟ་ངས་ད་གིན་ཞུས་པ་ནང་བཞིན་སྨན་དེ་འདྲའི་འདི་མེད་པ་བཟོ་མཁན་སྨན་ད་ལྟ་བར་དུ་ཡོད་མ་རེད། ཡིན་ནའི་མ་ད་ལྟ་viral load་ཞེས་ནད་འབུ་ཕྲ་རབ་དེ་མར་ཉུང་རུ་བཏང་ཡས་ཀྱི་སྨན་དེ་ཚོ་ཡོད་རེད། དེ་ཏན་ཏན་ཡོད་རེད། དེ་ནས་ནད་འབུ་ཕྲ་རབ་དེ་མར་ཉུང་རུ་བཏང་བྱས། ད་ང་HIV་གི་སྨན་ཟ་གི་ཡོད། ནད་འབུ་ཕྲ་རབ་དེ་ཁྲག་བརྟག་དཔྱད་ནང་ལ་གསལ་གྱི་མི་འདུག་བྱས་ཙང་ད་ང་གཞན་པ་བཀོལ་ཐུབ་ཀྱི་མ་རེད་ཅེས་གལ་སྲིད་དགོངས་མཁན་ཡོད་ན་དེ་ནོར་འཁྲུལ་རེད། གང་ཡིན་ཞུས་ན་ནད་འབུ་ཕྲ་རབ་དེ་མར་ཉུང་རུ་བཏང་པ་རེད་མ་གཏོགས་ན་ཚ་དེ་རྩ་མེད་ཕྱིན་མེད་ཙང་། ད་ལྟ་ཡི་གཞན་པ་ཚོ་ལ་བཀོལ་ཡས་ཀྱི་ཉེན་ཁ་ཡོད། བྱས་ཙང་གཟབ་གཟབ་ད་གིན་རྡ་རམ་ས་ལ་ནས་བཀའ་གནང་བ་ནང་བཞིན་བྱས་བྱས་ད་གིན་ལགས་སོ། གཟབ་གཟབ་གནང་ཡས་རང་གནང་དགོས་ཀྱི་ཡོད་རེད། ད་ལྟ་འདི་DAT་གསུང་ཡས་ད་དེ་ཚོ་immune system་ད་རེད། འདི་ལགས་སོ། གཟུགས་པོའི་ནུས་སྟོབས་ཡར་བཏང་གི་ཡོད་རེད། དེ་འདྲས་ཡར་བཏང་གི་ཡོད་ཀྱི་རེད་དེ། དེ་འདྲས་དྲག་ཡས་ཡོད་མ་རེད། ལགས་སོ། དེ་ནས་རྡ་རམ་ས་ལ་ནས་བདེ་སྐྱིད་ལགས་ཀྱིས་ཞལ་པར་གནང་གི་འདུག་ཐུགས་རྗེ་ཆེ། ང་ཚོ་དུས་ཚོད་ཞེ་དྲག་མེད། བཀའ་འདྲི་དེ་ཐུང་ཐུང་ཅིག་གནང་རོགས་གནང་། ང་ལན་གནང་ཡས་དེ་ཁྱེད་རང་གིས་ལན་ཐུང་ཐུང་ཅིག་ལ་ཡ་ཚོད་དཔག་གནང་རོགས་གནང་། ཧ་ལོ། ཧ་ལོ། ཨོ་ཕལ་ཆེར་ད་ང་ཚོ་གསལ་པོ་རང་གོ་གི་མི་འདུག་གསལ་པོ་རང་གོ་གི་མི་འདུག་དགོངས་འགལ་མེད་པ་ཅིག་ང་ཚོ་ཕལ་ཆེར་དུས་ཚོད་དུ་བ་ཅིག་ག་ལ་གང་འཚམ་ཅིག་མཇུག་གྲུབ་བསྡད་ཀྱི་འདུག་མཐའ་མ་དེ་ལ་ཡ་ཚེ་དཔལ་སྒྲོན་ལགས་ཅིག་སྐར་ཆ་གཅིག་གི་ནང་ལ་ཡ་གསུངས་པ་ཡིན་ན། ད་ཅིག་ཨེ་ཌི་སི་ནད་པ་ཡོད་མཁན་དང་HIV་ཡོད་མཁན་ཅིག་གི་གཟབ་གཟབ་གཙོ་བོ་དེ་ག་རེ་བྱེད་དགོས་རེད་དགོངས་ཀྱི་འདུག་ཅིག་མདོར་བསྡུས་ཅིག་སྐར་མ་གཅིག་ནང་གསུངས་ན། ད་ན་ཚ་ཡོད་མཁན་ཞིག་ཡིན་པ་ཡིན་ན་ཨ་ནི་སྨན་ ད་གང་ལྟར་CD4་ད་གིན་ཨེམ་ཆི་ལགས་གསུངས་ནང་བཞིན་CD4་དེ་ཀའུན་ཊི་དེ་350་ཡོད་པ་ཡིན་ན་རྒྱ་གར་ནང་ལ་སྨན་འགོ་བཙུགས་ཡོད་རེད། དེ་སོང་ཙང་སྨན་དེ་ཏག་ཏག་མཆོད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སྨན་དེ་ཉི་མ་གཅིག་ལ་དུས་གཉིས་ཆུ་ཚོད་ཏག་ཏག་མཆོད། དེ་མ་མཆོད་པ་ཡིན་ན་ཡང་སྨན་དེ་གའི་ལྗིད་ཁོག་མ་འཕྲོད་པ་ཆགས་པ་ཡིན་ན་ཨ་ནི་ཡང་སྨན་དེ་གདམ་ག་ཞེ་དྲག་ཡོད་མ་རེད། དེ་ཚོ་དེ་ཏག་ཏག་མཆོད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཚེ་དཔལ་ལགས། ང་ཚོ་དགོངས་དག་དུས་ཚོད་དེ་རྫོགས་སོང་། དེ་ཞུ་མཚམས་བཞག་གི་ཡིན། ང་ཚོ་གོང་དུ་ང་བཅར་འདྲི་ཞུ་ས་དེ་བཞུགས་སྒར་རྡ་རམ་ས་ལ་ནས་བདེ་ལེགས་སྨན་ཁང་གི་སྤྱི་ཚོགས་འཕྲོད་བསྟེན་འགན་འཛིན་ཚེ་རིང་དཔལ་སྒྲོན་ལགས་དང་། ཨ་རི་མངའ་སྡེ་ནིའུ་མེག་སི་ཀོ་ནས་སྨན་པ་ཀུན་བདེ་གླིང་བསོད་ནམས་དཔལ་ལྡན་གཉིས་རེད། རྣམ་པ་གཉིས་བཞུགས་ལས་རིམ་ཕེབས་པ་ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀུན་གླེང་ལས་རིམ་ནང་ལ་ཡ་བོད་པའི་སྤྱི་ཚོགས་ནང་དུ་དེང་དུས་ཅིག་གི་སྙན་རྩོམ་བྱེད་མཁན་དང་དེ་དོ་སྣང་གནང་མཁན་སྐོར་ལ་ཡ་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།